ཨོ་ལགས་སོ། ཨ་ནི་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ལྷག་པར་དུ་2021གི་ད་ཕྱི་ལུགས་ལོ་གསར་ལ་འཚམས་འདྲི་ཞུ་གི་ཡོད། ད་ག་རེ་ཞུ་དགོས་རེད། ང་ཚོ་2020དེ་ཕྱོགས་གཅིག་ནས་བྲེལ་བ་ཚ་པོ་འདྲ་པོ། ཕྱོགས་གཅིག་ནས་རྙོག་དྲ་ཚ་པོ་འདྲ་པོ། དངངས་སྐྲག་ཚ་པོ་འདྲ་པོ་ཞིག་ག་ལ་ད་རྫོགས་པ་རེད། ད་ཕྱི་ལུགས་ཀྱི་2021དེ་ད་ལོ་གསར་ཟིན་པ་བྱས་ཨ་ནི་དེ་འདྲ་རེད། དེ་ཡིན་དུས་ད་ལྟ་འདི་ལ་ཡ་ཨ་ནི་བྱིས་པ་སྐྱེད་སྲིང་གི་ངོས་ནས་དེ་ནི་ང་རང་ཚོའི་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐད་ལ་ཡིན་ན་ཕ་མ་ཚོའི་ངོས་ནས་ག་རེ་བྱེད་ཐུབ་ཡག་ཅིག་ཡོད་རེད། དམ་བཅའ་ག་འདྲས་བཞག་དགོས་རེད། དེ་འདྲའི་ཐོག་ལ་སྐད་ཆ་ཅིག་བཤད་ཤོག་ཟེར་གི་ཨ་ནི་ལགས་སོ་ཞུས་པ་ཡིན། ཨ་ནི་ག་རེ་ཞུ་དགོས་རེད། ད་གནས་ཚུལ་གསར་པ་འདྲ་པོ་གང་ཡང་ཞུ་རྒྱུ་མེད། དྲ་རྒྱ་ནང་དང་དེ་ཚོ་ནང་ལོགས་ལ་ཡང་སེ་ཡང་སེ་ད་ཅིག་བཤད་བསྡད་མཁན་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་གནས་ཚུལ་གསར་པ་འདྲ་པོ་ཅིག་དང་ཡང་ཅིག་བཤད་སྟངས་གསར་པ་འདྲ་པོ་གང་ཡང་ཞུ་ཡ་མེད། ད་སྐད་ཆ་ཅིག་ཡང་བསྐྱར་ལྡབ་ཡང་ལྡབ་བྱས་ནས་ཞུས་བསྡད་ཡ་དེ་སྙིང་པོ་འདྲ་པོ་ཅིག་ག་ཚོད་ཅིག་ཡོད་ན་འདྲ་པོ་བསམ་གྱི་འདུག་དེ་ཡིན་ན་ཡང་ཕྱོགས་གཅིག་ནས་ཡང་གནས་ཚུལ་གལ་ཆེན་པོ་ཅིག་དུས་ཚོད་ཨ་ནི་གནད་འགག་ཅིག་སྒང་ལ་ཞུས་པ་ཡིན་ན་ཡང་ཏོག་ཙམ་ཅིག་ཐུགས་ཕན་གསོས་མ་ཡོང་བས་བསམ་བྱས་ནས་ཨ་ནི་ཁས་ལེན་ཞུས་པ་ཡིན། ད་ནམ་རྒྱུན་ཉན་བསྡད་མཁན་དེ་འདྲ་ཡིན་ན་གནས་ཚུལ་གསར་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ཡང་ཅིག་གསར་པ་ཅིག་གནས་ཚུལ་གསར་པ་ཅིག་གོ་ཡག་གི་བསམ་བློ་འཁོར་བསྡད་ཡིན་ན་དེ་དང་པོ་ནས་མ་གསན་ན་ཡག་གི་རེད་བ། འོ་དེ་ཡིན། ད་ཨ་ནི་ཐོག་མ་ད་ལོ་གསར་པའི་གི་འཚམས་འདྲི་ཞུ་བ་དང་སྦྲགས་ནས་ད་དེ་རིང་གནས་ཚུལ་འདྲ་པོ་ཅིག་འདི་རེད་ཤག་ད་ལོ་གསར་པ་ཟིན་ཡོང་གི་ཡོད་རེད། ད་གང་ལྟར་ལོ་རྙིང་པ་རྫོགས་འགྲོ་གི་ཡོད་རེད། ད་ལོ་རྙིང་པའི་ནང་ལོགས་ལ་ཁྱེད་རང་ག་འདྲས་ཅིག་བྱུང་སོང་ཟེར་ཡག་གི་སོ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 ་ལ་དྲི་བ་ཞིག་བཏང་ཡ་དེ་རེད་ཤག་དེ་ཡང་གནད་འགག་ཅིག་རེད་འདུག་ག་ད་དཔེར་ན་2020གི་ལོ་རྫོགས་པ་ཡིན་ཙང་ད་2020ཡི་ལོ་དེ་ཁྱེད་རང་གིས་བེད་སྤྱོད་ག་འདྲས་ཅིག་བཏང་པ། གནས་ཚུལ་འདི་སོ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 ་ལ་ཡང་འདོད་པ་ཁེངས་ཡ་ཅིག་འདུག་གས། ཡང་མིན་ན་ད་འདི་ད་གང་ཡང་བྱུང་མ་སོང་ཟེར་ནས་འགྱོད་པ་སྐྱེ་དགོས་ཡ་ཅིག་རེད་ཤག་ད་གལ་སྲིད་ཅིག་གང་ཡང་བྱུང་མེད་པ་ཡིན་ན་བྱུང་མེད་ཀྱི་ཡང་རྐྱེན་རྩ་འདྲ་བོ་དེ་མི་གཞན་པ་དང་སྤྱི་ཚོགས་ལ་གཡོག་ཡ་དེ་འདྲའི་ང་ཚོ་བོད་པའི་ལུགས་སྲོལ་ཆེན་པོ་ཡོད་རེད་པ། ད་ནད་ཡམས་དེ་ཡི་རྐྱེན་བྱས་ནས་རེད་མ་སོང་མདོག་མདོག་ཡང་གཅིག་གི་ཕ་གིའི་ཁོར་ཡུག་གི་གནས་སྟངས་དེ་ཡི་རྐྱེན་བྱས་ནས་རེད་མ་སོང་མདོག་མདོག་གི་ད་ང་ཚོ་མི་གཞན་པ་ལ་ཡ་ཁག་གཡོག་ཡ་གི་ལུགས་སྲོལ་དེ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ཁག་མ་གཡོག་པ་བྱས་ནས་སོ་སོ་རང་གི་ངོས་ནས་2020ཡི་ལོ་དེ་ག་ཚོད་ག་འདྲས་ཞིག་སྐྱེལ་བ། 2020གི་སྤྱི་ཟླ་དང་པོའི་ཚེས་1ནས་བཟུང་སྟེ་ཚེས་31བར་དུ་ཞག་པོ་365དེ་ཁྱེད་རང་གིས་ག་འདྲས་བྱས་ནས་སྐྱེལ་བ་ཟེར་ཡ་དེ་ཡོད་རེད་པ། དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་དེ་ལོ་དེ་འགྲོ་ཤག་ཤག་ཅིག་གསར་པ་དེ་ཡོང་ཤག་ཤག་འདྲ་བོ་ཅིག་གི་དེ་སྒང་ལ་དམིགས་བསལ་གྱི་དོ་སྣང་འདྲ་བོ་ཅིག་གས་མ་སྤྲད་ན་ཨ་ནི་འགྲོ་ཤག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 ་ཨ་ནི་བར་དུ་ཅིག་ལ་རྒན་གོག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ག་འདྲས་བྱས་ནས་སྐྱེལ་ཤག་ཟེར་ནས་བསམ་བློ་བཏང་ཡོང་ན་ད་སོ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 ་བསམ་བློ་བཏང་ཡ་རེད་པ། ད་ང་རའི་ངོས་ནས་ཚུར་བསམ་བློ་བཏང་ཡིན་པ། ལོ་རྫོགས་ཁ་ལ་མ་དེ་ལ་བསམ་བློ་ཞིག་བཏང་ཡོང་དུས་ད་ལྟ་བར་དུ། ཨ་ནི་ང་ད་ལྟ་ལོ་35ཟིན་ཤག་ལོ་35འི་གི་ནང་ལོགས་ལ་བསམ་བློ་ཞིག་བཏང་ཡོང་ན། 2020ལས་ལོ་འདི་ལས་ཡག་ག་ཅིག་དང་། གྲུབ་འབྲས་ལྡན་པ་ཅིག་དང་ཕན་ཐོགས་ཆེ་བ་ཅིག་དང་ནུས་པ་ཐོན་པ་ཅིག་ང་ལ་ནི་བྱུང་མ་སོང་། ད་ལོ་ཡིན་ན་ཞེ་དྲག་གི་སོ་སོའི་གི་མི་ཚེ་གི་ནང་ལོགས་ལ་ད་ལོ་2020གི་ལོ་འདི་ད་ཧ་ཅང་གི་ཡག་པོ་དང་། ཨ་ནི་ཧ་ཅང་གི་གྲུབ་འབྲས་ལྡན་པ་དང་ཧ་ཅང་གི་ནུས་པ་ཐོན་པའི་ལོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། ད་གནས་ཚུལ་དེ་ག་རེ་ཡིན་ནའི་ཡོང་གི་རེད། ཕྱི་ལོགས་ཀྱི་འབྱུང་བའི་གི་གནས་བབ་ཀྱི་ཐོག་ནས་དཀའ་ངལ་ཡོང་སྲིད་ཀྱི་རེད། སོ་སོའི་གི་ལུས་པོ་བདེ་ཐང་ཡོད་མེད་ཀྱི་རྐྱེན་བྱས་ནས་དཀའ་ངལ་ཡོང་སྲིད་ཀྱི་རེད། སོ་སོའི་གི་ནང་མིའི་གི་ཆ་ནས་དཀའ་ངལ་ཡོང་སྲིད་ཀྱི་རེད། ད་དཀའ་ངལ་ཟེར་ཡ་དེ་ལྡོག་ཏུ་མེད་པ་ཅིག་རེད་པ། ཕྱི་གི་ཁོར་ཡུག་གི་དཀའ་ངལ་དེ་སོ་སོའི་གི་ལྡོག་ཏུ་ཡོད་མ་རེད། ཡིན་ན་ཡང་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེའི་གི་དཀའ་ངལ་དེའི་འོག་ལ། གནས་སྟངས་དེ་འདྲའི་ཅིག་གི་འོག་ལ། དུས་ཚོད་དེ་འདྲའི་ཅིག་གི་ནང་ལོགས་ལ་ཡང་སོ་སོའི་གི་གནས་སྟངས་དེ་དང་ཁོར་ཡུག་དེ་དང་དུས་ཚོད་དེ་ག་འདྲས་བྱས་ནས་བེད་སྤྱོད་བཏང་མ་བཏང་རེད་བ། དེ་འདྲ་ཡིན་ཙང་ ང་རས་དངོས་གནས་འདུག་བསམ་བློ་བཏང་ཡིན་པ། ད་ངས་ཀྱི་གནས་ཚུལ་ཁ་ཤས་ཅིག་ཞུས་པ་རེད་བ། དེ་འདྲ་པོ་ཅིག་ཁྱེད་རང་ཚོ་སོ་སོས་གནང་གི་འདུག་བས་ཅིག་གཟིགས་གནང་དང་རེད་བ། དང་པོ་དེ། ང་ནམ་རྒྱུན་ཡིན་ན་ཞེ་པོ་འགྲོ་དགོས་ངེས་དེ་འདྲ་རེད། ས་ཆ་གཅིག་ལ་ཟླ་བ་གཅིག་ལྷག་དེ་དང་ཟླ་བ་གཉིས་ལྷག་བསྡད་ཀྱི་མེད་པས། ཞེ་པོ་ཅིག་འགྲོ་བཞག་ནས་པས། འགྲོ་བཞག་ཡ་དེ་པས་དེ་སོ་སོ་མཚམས་མཚམས་ཅིག་དཔེ་ཆ་ནང་ལོགས་ལ་ཀུན་ཏུ་འགྲོ་བའི་གདོན་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་སོ་སོ་ལ་ཞུགས་པའི་ཚོར་སྣང་ཡོང་གི། ས་ཆ་གཅིག་ལ་ཁྱོན་ནས་བསྡད་མ་ཐུབ་ངེས་ཅིག་རེད། ཡིན་ནའི་ད་ལོ་ལོ་གཅིག་དེ་ལ་པས་དེ་ས་ཆ་གཅིག་རང་དེ་ལ་ཕལ་ཆེར་ཀི་ལོ་མི་ཊར་གཉིས་བརྒལ་ནས་མ་འགྲོ་ནས་ས་ཆ་གཅིག་རང་དེ་ལ་ལོ་གཅིག་གང་ཚང་ཅིག་བསྡད་པ་རེད་བ། དེ་ང་རང་ཨའོ། རྗེས་མ་བསྡད་པ་ཡིན་ན་ད་བསྡད་ཐུབ་ས་རེད་བསམ་ས་འདྲ་བྱུང་སོང་། རྗེས་མ་ཅིག་སོ་སོ་གཅིག་པོ་ཅིག་ཡང་ཅིག་ས་ཆ་ཁུག་ཀྱོག་འདྲ་ཅིག་ལ་བསྡད་པ་ཡིན་ནའི་ཨོ་གནས་སྟངས་འདི་འདྲས་ཅིག་གི་སྐབས་ལ་ཡིན་ན་ཕལ་ཆེར་བསྡད་ཐུབ་ས་རེད་བསམ་ས་འདྲ་ཅིག་དེ་འདྲས་ཚོར་སོང་། ཨ་ནི་བསྡད་པ་རེད། ད་བསྡད་པ་གཅིག་པོ་ཅིག་ཕན་གོ་བ་མ་རེད། ད་ལོ་མ་བསྡད་རང་བསྡད་རེད་པ། ད་བསྡད་པ་དེའི་ནང་ལོགས་ལ་དང་པོ་དང་པོ་དེ། ང་ཁྱེད་རྣམ་པ་ཚོས་ཨ་ནི་ནམ་རྒྱུན་ཡིན་ན་ཞལ་འདོན་ག་འདྲས་ཅིག་གནང་གི་ཡོད་ན་ཤེས་མ་སོང་། ཨ་ནི་སོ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 ་གིས་ད་ཏན་ཏན་རང་བོད་པ་མང་ཆེ་བ་གིས་ཞལ་འདོན་གནང་གི་རེད་པ། ཡིན་ནའི་ང་ཞལ་འདོན་ཞེ་དྲག་མེད། ཁ་འདོན་ཞེ་དྲག་བྱེད་ཐུབ་ཀྱི་མེད། ཡིན་ན་ཡང་ད་ལོ་ཡིན་ན། སོ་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 དུས་ཚོད་ཅིག་བགོས་ནས་ཉི་མ་གཅིག་ལ་ཡ་ཆུ་ཚོད་3་དེ་འདྲས་ཅིག་ཁ་འདོན་གཅིག་པོ་ཅིག་སྒང་ལ་ཞོགས་ཀས། ཨ་ནི་ཆུ་ཚོད་3་ཙམ་ཅིག་ཁ་འདོན་བྱེད་ཐུབ་ཡ་དེ་འདྲས་ཆགས། ད་རྦད་དེ་ད་ཁ་འདོན་ག་རེ་ག་རེ་བྱེད་དགོས་ཡ་དེ་ཚོ་ཅིག་རྒྱ་གྲགས་བོད་གྲགས་བྱས་ནས་བཤད་དགོས་ཡ་གང་ཡང་མི་འདུག་གང་ལྟར་ཁ་འདོན་ཞེ་པོ་ཅིག་བྱེད་ཐུབ་ངེས་ཆགས་སོང་། དེ་འདྲ་ཡིན་ཙང་ད་འདི་ང་རའི་ངོས་ནས་མི་ཚེའི་ནང་ལ་ཨོ་ད་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་ཡ་གི་ཚོར་བ་འདི་དཔེ་བྱུང་། གཅིག་བྱས། གཉིས་པ་དེ་ལ་ཡིན་ན། ནམ་རྒྱུན་ཡིན་ན་ང་ས་ཆ་ག་ས་ག་ལ་ཡར་འགྲོ་འགྲོ་མར་འགྲོ་འགྲོ་བྱས་ནས་བྱེད་འོང་དུས་ཙམ་པ་ལ། ཅིག་གི་སྤྱོད་པ་ཁྱད་མཚར་དེ་འདྲའི་མང་པོ་ཞེ་པོ་ཅིག་འཁྲབ་དགོས་ཡ་ཆགས་ཀྱི་ཡོད། དེ་མི་འཁྲུག་པོ་རེད་པ། ཏོག་ཙམ་འཁྲུག་པོ་ཡོད་རེད། དེ་འདྲ་ཡིན་ཙང་སྤྱོད་པ་གང་བྱུང་མང་བྱུང་འཁྲབ་དགོས་ཡ་ཆགས་ཀྱི་རེད། ཡིན་ན་ཡང་ད་ལོ་ཅི་གང་ཅི་འགྲོ་མ་དགོས་པ་བྱས་སོ་སོ་ཤག་ལ་བཙུགས་པོ་བྱས་ནས་བསྡད་བྱས་ནས་བསྡད་ཡོད་དུས་སྤྱོད་པ་དེ་འདྲའི་འཁྲབ་མ་དགོས་པ་བྱས་ནས་ཡག་པོ་ཞེ་པོ་ཅིག་བྱུང་། དེའི་གཞུག་གུ་དེ་ལ་ནམ་རྒྱུན་ཡིན་ན་ཅིག་བྲིས་དགོས་ཡ་དང་ང་རང་གི་སོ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 ་ལ་མི་ཚེའི་ནང་ལ་པྲོ་ཇེཀ་ཡོད་རེད་པ། མི་ཤན་དེ་འདྲ་ཡོད་རེད་པ། ངའི་མི་ཚེའི་ནང་ལ་འདི་འདྲ་འདི་འདྲ་ཅིག་བྱེད་ཐུབ་པ། འདི་འདྲ་འདི་འདྲ་ཅིག་བྲིས་ཐུབ་པ། འདི་འདྲ་འདི་འདྲ་ཅིག་ཀློག་ཐུབ་པ་བྱེད་དགོས་བསམ་ཡ་གི་སོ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 ་ལ་མི་ཚེ་ལ་ཏན་ཏན་རང་འཆར་གཞི་ཡོད་རེད་པ། ད་དེ་རིང་ང་ཚོ་འདི་འཆར་གཞི་སྒང་ལ་འགྲོ་དགོས་དུས། དེ་འདྲ་ཡིན་དུས། མི་ཚེ་གི་ནང་ལོགས་ལ་ཕལ་ཆེར་ལོ་3་ཙམ་གྱི་ནང་ལོགས་ལ་བྱེད་དགོས་ཡ་ཅིག་ད་ལོ་2020་ནང་ལོགས་ལ་བྱེད་ཐུབ་སོང་། བྲིས་དགོས་ཡ་དེ་འདྲ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་དང་པོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ། དབུ་མའི་གི་གཞུང་གཅིག་མར་བྲིས་དགོས་ཀྱི་ཡོད་རེད། དགེ་བཤེས་ཐུབ་བསྟན་དཔལ་བཟང་ལགས་ཞུ་ཡ་གི་ད་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་གིས་དབུ་མའི་གི་སྐོར་དེ་མར་ཟིན་བྲིས་ཕབ་བྱས་ནས་རྩོམ་སྒྲིག་བྱེད་དགོས་པ་རེད། འདི་ཆ་ཚང་ཅིག་བྱེད་ཐུབ་སོང་། ཤོག་གུ་300་ཙམ་ཡོད། ཆ་ཚང་བྱེད་ཐུབ་སོང་། དེ་ཡང་ཞེ་པོ་ཅིག་ག་རེ་ཟེར་རེད། ནུས་པ་ཐོན་སོང་ང་བསམ་ས་འདྲ་ཅིག་དེའི་གཞུག་གུ་དེ་ལ་ཨ་ནི་Tibetan Idioms and Phrases དེ་འདྲས་ཅིག་ཡོད། དེ་སློབ་ཚན་ཁྲིད་དགོས་ཡ་ལ་སློབ་ཚན་ཆ་ཚང་ཁྲིད་པ་རེད། ཨ་ནི་དེའི་སྒང་ལ་དེ་ཆ་ཚང་ཅིག་ཡིག་ཐོག་ལ་ཕབ་ཡ་གི་ངེད་ཀྱི་སློབ་ཕྲུག་ཅིག་ཡོད། དེ་ཚོ་དང་མཉམ་དུ་ལ་ཕབ་བྱས་ནས་བསྡད་དེ་ཆ་ཚང་ཅིག་ཚར་སོང་། དེ་ནས་ད་དུས་ད་དུང་མང་པོ་ཡོད་དེ། ད་དུང་ག་རེ་ཞུ་དགོས་རེད། འོ་རེད། དེ་ནས་ཅིག་ཚུར་དགོན་པའི་ནང་ལ་སླེབས་བྱས་ནས་སྔགས་ཀྱི་སློབ་སྦྱོང་ཏོག་ཙམ་བྱེད་ཐུབ་ན་བསམ་པ་རེད་བ། དེ་འདྲ་ཡིན་ཙང་སྔགས་ཀྱི་འགོ་བཙུགས་ཡ་གི་ས་ལམ་གྱི་དེ་གས་དེ་དཔེ་ཁྲིད་ཚར་གཉིས་ཙམ་རག་ཨ་ནི་དེ་གས་ཀྱི་ཟིན་བྲིས་ཆ་ཚང་ཅིག་མར་ཕབ་བྱས་ནས་དེ་འདྲའི་བྱུང་སོང་། ད་དུང་ད་དུས་ད་མང་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ད་བྲིས་ཡ་གི་ད་དེ་ལས་དེ་ཨོ་དེ་གིས་མཚོན་པའི་དེ་ནས་ཡང་དུ་བ་ལ་ཆུང་ཆུང་དེ་འདྲ་བྲིས་དགོས་ཡ། རྩོམ་སྒྲིག་བྱེད་དགོས་ཡ་ཅིག་ཡོད་རེད། དེ་གི་ནང་གི་ལས་ཀ་དེ་ཡང་ཤོག་གུ་300་400་ཅིག་བྱེད་ཐུབ་སོང་། ཨ་ནི་སོ་སོའི་ངོས་ནས་སློབ་ཚན་ཁྲིད་ཡ་དེ་ཡང་མི་ཚེ་ནང་ལ་གལ་ཆེན་པོ་ཚོར་གི་ཡོད། ནམ་རྒྱུན་ཡིན་ན་ཡར་འགྲོ་མར་འགྲོ་བྱས་ནས་བསྡད་ཡོང་དུས་དེ་ཙམ་གྱི་ཁྲིད་ཡ་མང་པོ་ཅིག་ཡོང་གི་མེད། ཡིན་ན་ཡང་ད་ལོ་ལོ་འདི་ལ་ཡིན་ན་ཅིག་གི་ཁྲིད་ཡ་མང་པོ་ཞེ་པོ་ཅིག་བྱུང་། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ག་རེ་ཞུ་དགོས་རེད། ད་ངའི་ཡུ་ཊུབ་ནང་ལ་གཟིགས་ན་འགྲིག་གི་རེད། སི་ཏུ་ཞལ་ལུང་གི་སུམ་ཅུ་པ་དང་རྟགས་འཇུག་ཆ་ཚང་། ལེགས་བཤད་ལྗོན་དབང་ཆ་ཚང་། ད་ག་ནང་བཞིན་གྱི་དཔེ་ཆོས་ཆ་ཚང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་བས་ནས། སྙན་ངག་གི་གཞུང་། དེ་ག་ནང་བཞིན་གྱི་དཀའ་གནད་གསལ་བའི་མེ་ལོང་། ད་དེ་འདྲས་མང་པོ་ཞེ་པོ་ཅིག་ད་དེ་ཚོ་གྲངས་ཀ་འདྲ་པོ་ཅིག་ཕལ་ཆེར་བརྒྱབ་མ་ཐུབ་པ་འདྲ་པོ་ཅིག་འདུག་ཕལ་ཆེར་ལྟད་མོ་300་400་ཅིག་མར་བཟོས་ཤག་དེ་གས་དེ་དཔེ་ལོ་གཅིག་དེའི་ནང་ལོགས་ལ་ག་འདྲས་བྱས་ནས་ཚར་ཡིན་ན་བསམ་གྱི་འདུག་མཚམས་མཚམས། ཡིན་ན་ཡང་ད་ལོ་ལོ་བཀའ་དྲིན་ཆེན་པོ་འདི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་ཡག་པོ་ཞེ་པོ་ཅིག་ཚར་སོང་ཨ། ད་ངས་འདི་ཚོ་ངས་ཀྱི་བྱས་འདི་ཚོ་ཡུལ་འདི་ཚོ་ཤོད་བསྡད་ཀྱི་མེད། ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན། འདི་སོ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 ་གི་བསམ་བློ་ཞིག་བཏང་ནས། ད་ཁྱེད་རང་གི་ངོས་ནས་ཨ་ནི་ལོ་འདི་གི་ནང་ལོགས་ལ་ཨ་ ཨ་ནི་ག་གམ་ཅིག་བྱས་བྱུང་སོང་ཟེར་བྱས་ནས་སོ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 ་གི་དགོངས་པ་ཅིག་བཞེས་ན། ཨ་ནི་ད་དུང་དེའི་སྒང་ལ་ཨ་ནི་སྤུ་གུ་དེ་འདྲའི་སློབ་ཚན་ཁྲིད་ཡག་གི་ད་ཟུར་ཁྲིད་བྱེད་ཡག་ཅིག་འགོ་ཞིག་བཙུགས། ཨ་ནི་ངས་ཟུར་ཁྲིད་བྱེད་ཡག་ཅིག་འགོ་བཙུགས། ད་ང་རང་གཅིག་པུ་ད་གས་མ་རེད། དེ་འདྲའི་བྱེད་མཁན་མང་པོ་ཡོད་རེད་པ། ཡིན་ན་ཡང་ད་ང་རང་ཡང་དེ་ནང་ལོགས་ལ་གཅིག་ཚུད་ཀྱི་ཡོད་རེད་བསམ་གི། དེ་འདྲའི་ཅིག་འགོ་ཅིག་བཙུགས་ནས་ད་ལྟའི་དུས་ཚོད་ལ་ཨ་ནི་ད་སོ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 ་གི་ཟུར་ཁྲིད་བྱེད་བསྡད་མཁན་ཕ་མ་སོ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 ་གི་སྤུ་གུ་ལ་བོད་ཡིག་ཟུར་ཁྲིད་བྱེད་ཡག་གི་ཆེད་དུ་མཐུན་རྐྱེན་སྦྱར་བསྡད་མཁན་ད་ཧ་ལས་པ་མང་པོ་བྱུང་ཤག་ང་རང་ཧ་གོ་ཡག་གཅིག་པོ་ཅིག་ལ་300་400་ཞིག་འདུག་མི་འདྲ་བ་མི་འདྲ་བ་ལ། ད་གས་དེ་མང་པོ་ཞེ་པོ་ཅིག་གི་ཟེར་ཡ་ལ་ད་དངོས་གནས་ཡིན་པའི་ངེས་པ་ཡོད་མ་རེད། ཁྱེད་རང་གིས་འདི་འདྲའི་བྱས་པ་གི་ད་ཨིན་ཇི་སྐད་མ་སོང་ན་ཨི་ནི་ཤི་ཨེ་ཊིབ་དེ་གི་ཨ་ནི་མིག་དཔེ་དེ་གི་ཐོག་ནས་བྱུང་སོང་ཟེར་བྱས་ནས་ད་ཁོ་རང་ཚོ་དེ་འདྲའི་ལབ་ཀྱི། དེ་དངོས་གནས་ཡིན་མིན་ཤེས་ཀྱི་མ་རེད་དེ། གང་ལྟར་དེ་ཡི་ནང་ལོགས་ལ་ཆ་ཤས་ཆུང་ཆུང་ཅིག་ད་ཏན་ཏན་ཡོད་བསམ་ས་འདྲ་ཅིག་ཡོད། ད་འདི་ངས་ག་རེ་བྱས་ནས་ཞུས་པ་ཡིན་ཟེར་ལབ་པ་ཡིན་ན། ཁྱེད་རང་གིས་2020་དེ་ག་འདྲས་བྱས་ནས་བསྐྱལ་ཡིན་པ་ཟེར་ཡ་གི་དྲི་བ་དེ་དང་པོ་སོ་སོ་ལ་བཏང་དགོས་ཡ་ཅིག་དང་། སོ་སོའི་ངོས་ནས་ཨ་ནི་དེ་ལ་ལན་ཅིག་རྒྱབ་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་སོ་སོའི་ངོས་ནས་ཨ་ནི་2020་གི་ལོ་དེ་ཡག་པོ་ཅིག་བསྐྱལ་མེད་པ་ཡིན་ན། བསྐྱལ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཤག་བསམ་བློ་བཏང་དགོས་རེད། ག་དུས་ཡིན་ནའི་ཡང་ཕྱི་གི་ཨ་ནི་གནས་སྟངས་དང་ཁོར་ཡུག་དང་དུས་ཚོད་དང་མི་དང་ཨ་འདྲས་ལ་ཡ་ལ་དཀྲིས་ནས་མ་བསྡད་པ། ངའི་ངོས་ནས་དུས་ཚོད་དེ་ག་རེ་བྱས་ནས་བེད་སྤྱོད་བཏང་ཐུབ་ཡོད་མ་རེད། ནམ་རྒྱུན་ཞེ་པོ་ཅིག་གི་མཚམས་བསྡད་དགོས་ཀྱི་ཡོད། ཁ་འདོན་བྱེད་དགོས་ཀྱི་ཡོད་ཟེར་མཁན་ཅིག་ཡིན་ན། ད་ད་ལོ་ཕྱི་གང་ཅིག་ཕྱི་ལོགས་འགྲོ་ཡ་བྱུང་ཡོད་མ་རེད་པ། ཨ་ནི་ཁྱེད་རང་གིས་ཁ་འདོན་བྱེད་ཐུབ་སོང་བས། མཚམས་བསྡད་ཐུབ་སོང་བས། བསྙེན་པ་བཏང་ཐུབ་སོང་བས། བསམ་བཏང་ཡ་རེད། ནམ་རྒྱུན་ཡིན་ན་སོ་སོས་ཀྱི་དེབ་ཞེ་པོ་ཅིག་ཀློག་དགོས་བསམ། ཡིན་ནའི་ལས་ཀ་ཡི་རྐྱེན་བྱས་ནས་ཁྱོན་ནས་ཀློག་ཐུབ་མ་སོང་བསམ་མཁན་ཅིག་ཡིན་པ་ཡིན་ན། ད་ལོ་ཁྱེད་རང་ལས་ཀ་མེད་ལྷོད་ལྷོད་བསྡད། ཨ་ནི་ཁྱེད་རང་གིས་ཀློག་ཐུབ་སོང་བས། ནམ་རྒྱུན་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཕ་སྤུ་གུ་མཉམ་དུ་ལ་ཡ་དུས་ཚོད་ཞེ་པོ་བཏང་དགོས་བསམ་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་ལོ་ལས་ཀ་ཞེ་དྲག་འགྲོ་མ་དགོས་པ་བྱས་ནས་ནང་ལ་བསྡད་ཡ་མང་པོ་ཡོད་པ་ཡིན་ཙང་སྤུ་གུ་མཉམ་དུ་ལ་ཡ་དུས་ཚོད་མང་པོ་བཏང་ཐུབ་སོང་བས། འོ་འདི་བསམ་བློ་བཏང་དང་། ནམ་རྒྱུན་ཡིན་ན་སོ་སོའི་ངོས་ནས་ཅིག་གི་སྤུ་གུ་ལ་ཡ་བོད་ཡིག་བསླབ་དགོས་བསམ། ཡིན་ན་ཡང་ང་ད་དཔེ་ལས་ཀ་འགྲོ་དགོས་པ་ཡིན་དུས། ཨ་ནི་ག་ཟེར་རེད། སྐྱེ་དམན་དང་ང་གཉིས་ཀ་ལས་ཀ་འགྲོ་དགོས་དུས་ཨ་ནི་ཁྱོན་ནས་བསླབ་ཐུབ་མ་སོང་བསམ་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ལོ་དུས་ཚོད་ཡོད་པ་ཡིན་ཙང་ཨ་ནི་སྤུ་གུ་ལ་ཡ་བོད་ཡིག་ནང་ལ་བསྡད་ནས་བོད་ཡིག་བསླབ་ཐུབ་སོང་ཨེ། ནང་ལ་བསྡད་ནས་སྤུ་གུ་མཉམ་དུ་ལ་དུས་ཚོད། ཨ་ནི་ད་གང་ཅི་ཨིན་ཇི་སྐད་ཀྱི་མ་སོང་ན་quality time་ཟེར་གྱི་རེད་པ། དུས་ཚོད་ཚད་དང་ལྡན་པ། དུས་ཚོད་དོན་དང་ལྡན་པ་ཅིག་བཏང་ཐུབ་སོང་ཨེ། ད་འདི་སོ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 ་གི་དགོངས་པ་བཞེས་ཡ་རེད་འདུག་ག་ད་དེ་འདྲའི་གི་དགོངས་པ་ཅིག་བཞེས་ཡོང་དུས། ད་ངས་དེ་རིང་གི་བརྗོད་གཞི་དེ་སྒང་ལ་ཚུད་དང་འབྲེལ་བ་ཆགས་བསྡད་ཡོད་རེད། 2020་གི་ནང་ལོགས་ལ་དེ་འདྲས་ཅིག་བྱེད་ཐུབ་ཡོད་པ་ཡིན་ན་སོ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 ་གི་དགའ་བ་སྒོམ་ཡ་རེད། ཨོ་ད་འགྲིག་ཤག་བསམ་ཡ་འདྲ་བོ་དང་། དེའི་སྒང་ལ་ད་དུང་2021་གི་ནང་ལོགས་ལ་དེ་ལས་ལྷག་པ་ཅིག་གནང་དགོས་འདུག་བསམ་ཡ་གི་དགོངས་པ་བཞེས་ཡ་དང་། གལ་སྲིད་གནང་ཐུབ་མེད་པ་ཡིན་ན་དེ་གི་གནང་མ་ཐུབ་པའི་གི་རྒྱུ་རྐྱེན་དེ་ག་རེ་རེད། དེ་གི་ད་ཚབ་ལ་ཨ་ནི་2021་གི་ལོ་དེ་ལ་ཡ་ག་རེ་བྱེད་ཐུབ་ས་རེད། དེ་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གནད་འགག་རེད་ཤག་འོ་དེ་ངས་ཅིག་ཞུ་འདོད་བྱུང་། དེ་འདྲ་ཡིན་པ་ཡིན་ཙང་ད་2021་ཟིན་པ་རེད། དུས་ཚོད་ཟེར་ཡ་དེ་ནི་ཁོ་ཟིན་འགྲོ་ཡ་ཅིག་རེད་མ་གཏོགས་འགག་བསྡད་ཡ་ཅིག་རྩ་བ་ཉིད་ནས་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་2021་གི་ལོ་ལ་ད་ལྟ་འདི་ང་ལ་བཤད་ཤོག་ཟེར་ཡ་དེ་སོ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 འི་གི་དམ་བཅའ་ག་འདྲས་ཅིག་བཞག་དགོས་རེད་ཟེར་ཡ་དེ་རེད། ད་དམ་བཅའ་ཟེར་མཁན་དེ་ཡ་མཚན་པོ་ཅིག་ཡོད་རེད་བ། དམ་བཅའ་ཟེར་མཁན་དེ་ཁས་ལེན་ཟེར་ཡ་དེ་ཁས་ལེན་གི་རེད། རེད་བ། ཡིན་ན་ཡང་ཨ་ནི་ཡང་སྒྲུབ་ཐུབ་ཀྱི་ཡོད་མེད་དེ་ཚོ་ལྟ་གི་ལྟ་གི་བྱེད་ཡ་རེད། ང་ཚོ་བོད་པའི་གི་ཡང་གཤིས་ཀ་འདྲ་པོ་ཅིག་ཟེར་དགོས་རེད་བ། མི་མང་པོ་ཅིག་གི་གཤིས་ཀ་ལ་འདི་ཡོད་རེད་བ། དང་པོ་ཅིག་ཁས་ལེན། ཨ་ནི་ཡང་སང་ཉིན་དུ་བ་ལ་ཡང་མ་བྱས་པའི་བཟོ་འདྲ་པོ། ད་འདི་ང་ཚོ་བོད་པའི་ང་ཚོ་མི་སྤྱི་ཚོགས་ནང་ལ་ཧ་ལས་པའི་མང་པོ་རེད་བ། ཁས་ལེན་ཡང་དེའི་རྗེས་ལ་མ་བྱས་པའི་བཟོ་འདྲ་པོ། ཁས་ཆེན་པོ་ཅིག་ལེན་ཡང་དེ་མ་བྱས་པའི་བཟོ་འདྲ་པོ་ཅིག་ཨ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ད་དམ་བཅའ་ཅིག་བཞག་ཡོང་དུས་ཙམ་པ་ལ་དམ་བཅའ་དེ་བཞག་ཡོང་དུས་ངེས་པར་དུ་སོ་སོས་ཀྱི་བྱེད་ཐུབ་ས་རེད། བྱེད་ཐུབ་ས་མ་རེད། རེད་བ། དེ་ལ་ལྟ་ནས་དམ་བཅའ་བཞག་ཡ་རེད་མ་གཏོགས། ཡང་བྱེད་མ་ཐུབ་པ་ཅིག་དམ་བཅའ་བཞག་བསྡད་ན་ཆོ་ཡོད་མ་རེད། སྤྱོད་འཇུག་ནང་ལ་འདི་གསུངས་ཡོད་རེད། འདི་ང་ཚིག་འདི་ཞེ་པོ་གི་གནད་འགག་ཆེན་པོ་མཐོང་གི་ཡོད། དང་པོ་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་ཕྱིར། བརྩམས་ནས་ལྡོག་པར་མི་བྱའོ་ཟེར་བྱས་ནས། དང་པོ་སོ་སོས་ཀྱི་བྱེད་ཐུབ་ས་རེད་ཐུབ་ས་མ་རེད་བལྟས། གལ་སྲིད་བྱེད་ཐུབ་པ་ཡིན་ན་དེ་ཁས་ལེན་བྱེད། གལ་སྲིད་བྱེད་མ་ཐུབ་པ་ཡིན་ན་དང་པོ་ནས་ཁོ་རང་དེ་མ་བྱས་ན་ཡག་གི་རེད། ཁས་མ་ལེན་ན་ཡག་གི་རེད་གསུང་ཡ་དེ་དང་། ད་ག་ནང་བཞིན་གྱི་ད་ལས་ཀ་དེ་བྱེད་ཡོང་དུས་ཙམ་པ་ལ་དང་པོ་གནས་ཚུལ་ཁ་ཤས་ཅིག་ལ་དགོངས་པ་བཞེས་དགོས་རེད་བསམ་གི། དང་པོ་དེ་ཨ་ནི་བྱས་ན་ཕན་ཐོགས་ཡོད་རེད་པས་ཡོད་མ་རེད། གཅིག་རེད། གཉིས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། བྱེད་ཐུབ་ཡ་ཅིག་རེད་པས་མ་རེད་པས། གསུམ་པ་དེ་ག་རེ་ལྟ་དགོས་རེད་ཟེར་ན། ངའི་ངོས་ནས་བྱེད་ཐུབ་ས་རེད་ཐུབ་ས་མ་རེད། དེ་གསུམ་ལ་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ། འདི་བྱེད་དགོས་ཡ་ཅིག་ཡིན་པ་དང་བྱས་ན་ཡག་པོ་ཡོད་མེད་ཅིག་ཡིན་པ་འདི་ལ་བསམ་བློ་བཏང་དགོས་ཡ་རེད་བ། དཔེར་ན་ད་ལོ་གཅིག་ལས་ཀ་གཅིག་བྱེད་ཀྱི་ཡིན་ཟེར་བྱས་ནས་ལབ། ལས་ཀ་དེ་བྱེད་ན་ཕན་ཐོགས་ཡོད་པ་ཅིག་དང་བྱེད་མ་དགོས་ཡ་ཅིག་ཡིན་པ་ཡིན་ན་དེ་གི་ཐད་དུ་ཨུ་ཚུགས་ཞེ་དྲག་བརྒྱབ་པ་ཡིན་ནའི་ཕན་ཆོད་ཡོད་མ་རེད། གཉིས་པ་དེ་ཨ་ནི་བྱེད་ཐུབ་ཡ་ཅིག་རེད་བྱེད་ཐུབ་ཡ་ཅིག་མ་རེད། སྤྱིར་བཏང་ནི་ཁོ་རང་མི་གཅིག་གིས་ཨིན་ཇི་སྐད་མ་སོང་ནས་ཨེ་ཆིབ་བྱེད་ཐུབ་ཡ་ཅིག་རེད་བྱེད་ཐུབ་ཡ་ཅིག་མ་རེད། མི་གཅིག་ལ་བྱེད་ཐུབ་ཡ་ཅིག་རེད་བྱེད་ཐུབ་ཡ་ཅིག་མ་རེད། སྤྱིར་བཏང་ཨ་ནི་བྱེད་ཐུབ་ཡ་མེད་རྒྱུ་ཅིག་ཨུ་ཚུགས་རྒྱག་བསྡད་པ་ཡིན་ན་ཡང་འཕྲོ་བརླག་རེད། སྤྱིར་བཏང་བྱེད་ཐུབ་ན་ཡག་པོ་ཡོད་པ་ཅིག་ལ་བྱེད་ཐུབ་ཡ་མེད་རྒྱུ་ཅིག་ཡིན་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རེད་པ། དེའི་གཞུག་གུ་དེ་ལ་ད་སོ་སོའི་ངོས་ནས་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད། གསུམ་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་བྱེད་ཐུབ་ས་རེད་ཐུབ་ས་མ་རེད་དེ་གཞི་བཞག་པའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་དམ་བཅའ་བཞག་ཡོང་དུས་རེད་ཁས་ལེན་བཞག་ཡོང་དུས་གཟབ་གཟབ་བྱས་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། གཞན་མ་གཏོགས་ཨ་ནི་ཁས་ལེན་ཆེན་པོ་ཞིག་བྱས་བྱས་ཡ་དེ་དེ་གི་ཆ་ཤས་ཙམ་ཅིག་ཡང་མ་འགྲུབ་པ་ཡིན་པ་ཡིན་ན་ཡང་དེ་ཡང་འགྲིག་གི་ཡོད་མ་རེད། ཡང་བྱེད་ཡ་ཅིག་འགོ་བཙུགས་ཚར་དུས་གཞུག་གུ་དེ་ལ་ཡང་སོ་སོས་ཁས་ལེན་ཅིག་བྱས་ཡོད་ན་100%ཐམ་པ་ཆ་ཚང་འགྲུབ་པའི་ངེས་པ་ཡོད་རེད་པས་ལབ་ན་དེའི་ངེས་པ་ཡོད་མ་རེད། རེད་པ། 50%་60%ཞིག་འགྲུབ་བསྡད་ཀྱི་ཡོད་ན་འགྲིག་བསྡད་ཀྱི་ཡོད་རེད་མ་གཏོགས་ད་ངས་ཁས་ལེན་ཅིག་བྱས་ཤག་ད་ལོ་ཡིན་ན་དེབ་དཔེར་ན་ཆ་བཞག་གི་ཡིན་ན་དེབ་ཨ་ནི་10ཅིག་ལོ་གཅིག་གི་ནང་ལོགས་ལ་དེབ་10ཀློག་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་མཁན་གྱི་ཁས་ལེན་ཅིག་བྱས། ཁས་ལེན་ཅིག་བྱས་པ་རེད། ཨ་ནི་མཐའ་མཇུག་དེ་ལ་ཁྱེད་རང་གིས་དེབ་དྲུག་མ་གཏོགས་ཀློག་མ་ཐུབ་པ་ཡིན་ན་ད་ངས་ཁས་ལེན་དེ་འགྲུབ་མ་སོང་བསམ་པའི་གི་འགྱོད་པ་སྐྱེ་དགོས་ཡ་གལ་ཁོ་ཅིག་ཡོད་མ་རེད། དེ་ཡང་ཁྱེད་རང་གི་ཁས་ལེན་དེ་གི་ཕྱོགས་ལ་དགའ་ཆེན་ཅིག་ཐག་ཉེ་པོ་སླེབས་པ་རེད་བ། ག་དུས་ཡིན་ན་ཡང་སོ་སོའི་གི་བསམ་བློ། སོ་སོའི་གི་འཆར་གཞི། སོ་སོའི་གི་འདོད་པ་ཆ་ཚང་འགྲུབ་པའི་མི་ཅིག་ཕལ་ཆེར་འཛམ་གླིང་ནང་ཡོད་མ་རེད། ཡིན་ན་ཡང་སོ་སོའི་གི་ཁས་ལེན་དང་སོ་སོའི་གི་དམ་བཅའ་དང་སོ་སོའི་གི་འདོད་པ་དེ་སྒང་ལ་ག་ཚོད་ཅིག་གི་ཐག་ཉེ་ཉེ་ཅིག་ཡང་འགྲུབ་ཐུབ་ཡ་གི་འབད་བརྩོན་བྱེད་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་དེ་དྲན་གྱི་ཡོད། ད་སྐད་ཆ་མང་པོ་མ་བཤད་རེད་བ། ད་ངས་དོན་ཚན་གསུམ་ཅིག་ཞུ་ན་བསམ་བྱུང་། ད་ང་ཚོའི་ངོས་ནས་སྤུ་གུ་དེ་ཨ་ནི་བྱིས་པ་ད་བྱིས་པ་སྐྱེད་སྲིང་གི་ངོས་ནས་གོ་སྒྲིག་བྱས་པ་ཡིན་ཙང་སྤུ་གུ་དང་ཨ་ནི་ཕ་མ་གཉིས་ཀྱི་བར་དུ་དེ་ལ་ཡང་གཅིག་གི་ནང་ལ་བྱེད་ཐུབ་ཡ་ཅིག་ག་འདྲས་ཅིག་ཡོད་རེད། ཨ་ནི་ལོ་གསར་པའི་ནང་ལོགས་ལ་ཁས་ལེན་ག་རེ་བྱེད་ཡ་ཅིག་འདུག་དང་པོ་དང་པོ་ཅིག་ཞུས་པ་ཡིན་ན། ད་འདི་གཙོ་བོ་མང་ཆེ་གསན་མཁན་དེ་ཨ་ནི་ནུབ་ཕྱོགས་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ད་བདེ་བ་ཅན་གྱི་ཞིང་ཁམས་ཟེར་བྱས་ནས་ད་མི་མང་པོའི་གི་སེམས་ཁམས་ནང་ལ་ཡོད་བསྡད་པའི་བདེ་བ་ཅན་གྱི་ཞིང་ཁམས་ལ་བཞུགས་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ཙང་ཏན་ཏན་རང་དུས་ཚོད་དཔེ་བྲེལ་བ་ཚ་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཨ་ནི་དཔེ་ད་ཁོར་ཡུག་ཟིང་ཚ་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡོད་རེད་པ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་གི་ཅིག་གི་སྤུ་གུ་དང་མཉམ་དུ་ལ་ཡང་སྤུ་གུ་ལ་བྱེད་བཅུག་དགོས་ཡ་ཅིག་དང་སྤུ་གུ་དང་མཉམ་དུ་བྱེད་དགོས་ཡ་གི་གནས་ཚུལ་གསུམ་ཅིག་དང་སོ་སོའི་ངོས་ནས་ངེས་པར་དུ་བྱེད་དགོས་ཡ་གི་གནས་ཚུལ་གསུམ་ཅིག་ངས་ངོ་སྤྲོད་ཞུ་གི་ཡིན། དེ་ཕལ་ཆེར་དེ་གི་གོང་དུ་ཞུས་པ་ནང་བཞིན་རེད། བྱས་ན་ཕན་ཐོགས་ཡོད་པ་རེད། བྱེད་ཐུབ་ཡ་ཅིག་རེད། ཁྱེད་རང་གི་ངོས་ནས་ཏན་ཏན་རང་བྱེད་ཐུབ་ཡ་ཅིག་རེད། དེ་མ་གཏོགས་བྱེད་མ་ཐུབ་ཡ་ཅིག་ཡོད་ཨ། སེམས་ཅན་སྙིང་རྗེ་སྒོམ་དགོས་རེད་ཟེར་ཡ་འདྲ་བོ་རེད་བ། སེམས་ཅན་ཐམས་ཅད་ལ་དཔེ་གཅིག་པ་གཅིག་རྐྱང་ལྟ་དགོས་རེད་ཟེར་ཡ་འདྲ་བོ་ཡོད་རེད་བ། དེ་འདྲས་ཁས་ལེན་བྱེད་བསྡད་པ་དེ་སྤྱིར་བཏང་གི་སེམས་བསྐྱེད་ཀྱི་ཐོག་ནས་ཁས་ལེན་བྱེད་ཡ་དེ་ཡོང་གི་རེད། ག་ཚོད་ཐུབ་ཐུབ་ཀྱིས་བྱེད་ཀྱི་ཡིན་ཟེར་ནས་ང་ཚོ་ཁས་ལེན་བྱེད་དགོས་རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བྱས་ནས། གཅིག་གི་ཁས་ལེན་ཟེར་ན་ཡང་འདྲ་འདུག་འདུན་པ་ཟེར་ན་ཡང་འདྲ་འདུག་ཨ་ནི་འདོད་པ་ཟེར་ན་ཡང་འདྲ་འདུག་དེ་འདྲས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སྐབས་སུ་བབ་པ་ཁ་ཡོད་ལག་ཡོད་ལ་ལག་ལེན་ལ་བསྟར་ཐུབ་པའི་ཁས་ལེན་བྱེད་ཡ་ཅིག་འོ་དོན་ཚན་གསུམ་ཅིག་ཞུས་པ་ཡིན་ན་དང་པོ་དང་པོ་དེ། ང་རེ་ད་འདི་གསུམ་དེ་ཆ་ཚང་ཅིག་ཁྱེད་རྣམ་པ་ཚོས་ཁས་ལེན་བྱེད་དགོས་ཡ་དང་ཆ་ཚང་ཅིག་ཁྱེད་རང་ཚོ་ངོས་ལེན་བྱེད་དགོས་ཡ་མེད། དེའི་ནང་ལོགས་ལ་དགོས་པ་འདྲ་བོ་མཐོང་པ་ཡིན་ན་ལག་ལེན་བསྟར་རོགས་གནང་། མེད་པ་ཡིན་ན་གཡུག་བཞག་ན་གི་ཁྱད་དགོས་ཅི་ཡོད་མ་རེད། དང་པོ་དང་པོ་དེ་ག་རེ་རེད་ཤག་ཟེར་ན། ང་ཚོའི་སྤུ་གུ་དེ་གས་དེ་ལ་མི་གཅིག་གི་བསམ་བློའི་ནང་ལོགས་ལ་ཡང་ཆོས་ཀྱི་བག་ཆགས་དེ་བཞག་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ངས་སྔོན་མ་ང་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲས་ཀྱི་ཚོར་གྱི་མེད། སློབ་སྦྱོང་དེ་གལ་ཆེ་ཤོས་རེད། རྦད་དེ་ཤེས་ཡོན་ཅན་བྱེད་ཡ་དེ་གལ་ཆེན་པོ་རེད། ཨིན་ཇི་སྐད་མ་སོང་ན་ཨེ་ཇུ་ཁེ་ཊེཌ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད། དེའི་སྒང་ལ་དེ་ནི་སྐད་ཡིག་མི་འདྲ་བ་ཤེས་དེ་ངས་དེ་ཚོ་ལ་ཧང་འདྲ་བོ་བསམ་གྱི་ཡོད། དེ་ཆུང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 ་སྒང་ལ་དེ་གཞུག་གུ་བསམ་བློ་བཏང་དུས་དེ་རྩ་བ་ཉིད་ནས་རེད་མི་འདུག་ཤེས་ཡོན་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་དེ་མི་གཅིག་ལ་ཡ་ཆོས་ཀྱི་ཞག་རྩི་ཡོད་ཡ་དེ་གལ་ཆེ་ཤོས་རེད་ཤག་ད་འདི་ང་རང་གྲྭ་པ་ཅིག་ཡིན་པའི་ཆ་ནས་ངས་ཞུ་གི་མེད། ང་ཡི་བསམ་བློ་དེ་བལྟས་ཚེ་ལྷོད་ལྷོད་ཞེ་པོ་ཡིན། ཟིང་ཚ་པོ་ཞེ་དྲག་རེད། གྲྭ་པའི་གི་བསམ་བློ་ཅིག་འཁོར་ཡ་དེ་དཔེ་ཉུང་ཉུང་ཡིན། ཡིན་ན་ཡང་ང་ཚོ་ཆོས་ཅིག་གི་ཞག་རྩི་ཡོད་ཡ་དེ་དང་ཆོས་ཅིག་གི་བག་ཆགས་ཡོད་ཡ་དང་ཆོས་ཀྱི་རྩི་འདྲ་པོ་ཅིག་གི་བྱིན་རླབས་འདྲ་པོ་ཅིག་གི་ནང་ལོགས་ལ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ། དེ་ཡིན་ཙང་ད་སྤུ་གུ་མཉམ་དུ་ལ་སྒྲུབ་ཐུབ་ཡ་དང་པོ་དེ་ག་རེ་རེད་ཤག་ཟེར་ན། སྤུ་གུ་དེ་ལ་ཞོགས་ཀས་ཡར་ཡར་ལངས་ཡོང་དུས་ ཅིག་ཨ་ར་པ་ཙ་ཡིན་ནའི་འདྲ་འདུག་སངས་རྒྱས་ཆོས་ཚོགས་མ་ཡིན་ནའི་འདྲ་འདུག་དེ་འདྲས་ཤིག་སྐྱོར་ཡག་གི་སྤུ་གུ་མཉམ་དུ་ལ་སོ་སོའི་གི་སྐྱོར། དང་པོ་དང་པོ་དེ་ལ་སྤུ་གུ་གི་སྐྱོར་གི་མ་རེད་པ། ཨ་ནི་སོ་སོའི་གི་སྤུ་གུ་མཉམ་དུ་ལ་ཡར་ལངས་འོང་དུས་ཡིན་གཅིག་མིན་གཅིག་སྐྱོར་བཅུག་ཡག་དང་སོ་སོའི་གི་སྐྱོར་བ་དེ་སྤུ་གུ་ལ་མིག་དཔེ་སྟོན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་དང་མཉམ་དུ་ལ་ཡ་ཨ་ར་པ་ཙ་སྐྱོར་གི་ཡིན་ན་འདྲ་འདུག་སངས་རྒྱས་ཆོས་ཚོགས་སྐྱོར་ཡག་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་ཞོགས་ཀས་ཡར་ལངས་ཡོང་དུས་ཕྱག་གསུམ་འཚལ་བཅུག་ཡག་དགོང་དག་མར་ཉལ་ཁ་ལ་མོ་དེ་ལ་ཕྱག་གསུམ་འཚལ་བཅུག་ཡག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཟེར་ནས་སྐུ་མདུན་གྱི་ཞབས་བརྟན་ཅིག་སྤུ་གུ་གི་ཁ་ལ་རང་བཞིན་གྱི་ཡོད་བསྡད་ཡག་ཅིག་དང་། སྤུ་གུ་གི་ཁ་ལ་ཅིག་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་རང་བཞིན་གྱི་ཡོད་བཅུག་ཡག་གི་ཁོར་ཡུག་ཅིག་བསྐྲུན་ཡག་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་དེ་བྱེད་མ་ཐུབ་ཡག་ཅིག་ཡོད་མ་རེད། ད་ཁྱེད་རང་བྱེད་ཀྱི་ཡིན་བྱེད་ཀྱི་མིན་ཟེར་ཡག་ཅིག་རེད་ད། ཁྱེད་རང་གིས་འདི་ལ་བྱེད་ཀྱི་ཡིན་བྱེད་ཀྱི་མིན་ཟེར་ལབ་འོང་དུས་ཙམ་པ་ལ་ལམ་སང་དྲི་བ་དེ་ག་རེ་སླེབས་ཀྱི་རེད་ཟེར་ན། འདི་བེད་སྤྱོད་འདི་དགོས་པ་འདུག་ཡ་དགོས་པ་མི་འདུག་མཐོང་ཡ་དེ་རེད། གལ་སྲིད་དགོས་པ་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་ཡོད་པ་ཡིན་ན་ཕ་མ་དེ་གིས་ཏན་ཏན་རང་བྱེད་ཀྱི་རེད། གལ་སྲིད་དགོས་པ་མེད་པ་ཅིག་དགོས་པ་མ་མཐོང་བ་དང་ཅིག་ག་རེ་ཟེར་དགོས་རེད། འདི་ལ་སྙིང་པོ་གང་མ་མཐོང་ན་ཕ་མ་དེ་གིས་ཕལ་ཆེར་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་སྤུ་གུ་མཉམ་དུ་ལ་ཡ་ཞོགས་ཀས་ཡར་ལངས་ཡོང་དུས་ཕྱག་གསུམ་འཚལ་ཡ། ཡོན་ཆབ་ཕུལ་ཡོང་དུས་སྤུ་གུ་དེ་གི་མདུན་ལ་ཡ་ཡོན་ཆབ་ཕུལ་ཡ། སྤུ་གུ་དེ་ལ་ཡ་མཚམས་མཚམས་ཡོན་ཆབ་ཕུལ་བཅུག་ཡ། ཕྱག་འཚལ་ཡ། སྤུ་གུ་མཉམ་དུ་ལ་ཕྱག་འཚལ་ཡ། སངས་རྒྱས་ཆོས་ཚོགས་མ་དང་ཨོཾ་ཨ་ར་པ་ཙ་ན་དེ་ཚོ་སྐྱོར་ཡ། དེ་གས་དེ་ད་ཁ་ཤས་ཀྱིས་བསམ་གྱི་རེད་བ། ད་དེ་གས་དེ་ད་ཅིག་རི་ཆུ་ཨལ་ཟེར་གྱི་རེད་བ། ཅིག་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་རེད། དེ་གས་དེ་གལ་ཆེན་པོ་མ་རེད་བསམ་གྱི་རེད་དེ། ཡིན་ནའི་ད་ག་རེ་ཟེར་དགོས་རེད། ཆོས་ཀྱི་ཞག་རྩི་ཟེར་དེ་དེ་ཏན་ཏན་རང་གཙོ་བོ་སེམས་རེད་ལབ་གི་རེད། ད་དེ་ཚོ་དེང་སང་འགྲེལ་བཤད་རྒྱག་མཁན་དེ་ཚོ་བྱེད་སྙིང་མ་བྲོ་མཁན་དེ་ཚོ་གིས་འགྲེལ་བཤད་དེ་ཚོ་རྒྱག་གི་ཡོད་རེད། གཅིག་གི་ཆོས་དེ་སེམས་ནང་ལ་བྱེད་ཡ་རེད་ན། ཡིན་ན་ཡང་སེམས་ནང་ལོགས་ལ་བྱེད་ཡ་དེ་ལ་དང་པོ་ཁོར་ཡུག་ཕྱི་གི་ཁོར་ཡུག་ཅིག་བསྐྲུན་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་གི་ཁོར་ཡུག་དེ་ག་རེ་བསྐྲུན་དགོས་པ་རེད་ཟེར་དུས། ཨ་ནི་ཕྱག་འཚལ་ཡ། ཞལ་འདོན་སྐྱོར་ཡ། ཡོན་ཆབ་ཕུལ་ཡ། སྨོན་ལམ་སྐྱོན་ཡ། དེ་གས་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཐ་ན་ཅིག་ག་རེ་ཟེར་དགོས་རེད། ཞལ་ལག་མཆོད་པ་ཡན་ཆད་ནས་ཡིན་གཅིག་མིན་གཅིག་མཆོད་པ་ཕུལ་ན་ཡང་། དེ་གས་དེ་ང་ཚོ་བོད་པའི་གི་གོམས་གཤིས་ནང་ལོགས་ལ་ཡོད་རེད། ནང་ལ་ངེས་པར་དུ་ད་གནང་དགོས་ཡ་དེ་གནས་ཚུལ་དང་པོ་དེ་དེ་རེད། རེད་བ། གཅིག་བྱས་དེ་ཁྱེད་རྣམ་པ་ཚོ་གནང་ཐུབ་ས་རེད་བ། གནང་མ་ཐུབ་ཡ་གལ་གོ་ཅི་ཡོད་མ་རེད། གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཆོས་ཀྱི་ཞག་རྩི་ཡག་པོ་ཅིག་སླེབས་ཡ་ལ། ད་ལྟ་ང་ཚོའི་དུས་ཚོད་འདི་ལ། སྐྱེ་བ་ལེན་ཡ། དུས་ཚོད་འདི་འདྲའི་ཅིག་སྐབས་ལ་སྐྱེ་བ་ལེན་ཡ་དེ་དཔེ་ད་བསོད་ནམས་ཞེ་པོ་བསགས་པའི་འབྲས་བུ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་ང་རང་ཚོས་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡ་ཡོད་རེད་བ། ད་དེ་ལས་བསོད་ནམས་ཆེ་བ་ཅིག་དང་། དེ་ལས་སོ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 ་ལ་ཅིག་ད་གཟི་བརྗིད་ཆེ་བ་ཅིག་དང་། ད་སོ་སོའི་གི་དཔེ་ད་དགའ་བ་སྒོམ་ཡ་ཆེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་གསུང་ང་ཚོ་ཐོས་ཡ་གི་དུས་ཚོད་ཡོད་པའི་དུས་ད་དེ་འདྲའི་ཅིག་གི་སྐབས་ལ་ང་ཚོ་སྐྱེ་བ་ལེན་པ་རེད། རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་ཡ་ཡོད་པའི་དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་སྐྱེ་བ་ལེན་པ་རེད་བ། ད་དེ་ལས་བསོད་ནམས་ཆེ་བ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ང་རང་ཚོས་གི་ད་སྤུ་གུ་མཉམ་དུ་ལ་ག་རེ་གནང་དགོས་ཡ་ཅིག་རེད་ཟེར་ན། ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་ཆོས་དེ་གས་དེ་གསན་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ལ། སོ་སོའི་གི་གསན་པ་དང་མཉམ་དུ་ལ་ཡ་སྤུ་གུ་ལ་ངེས་པར་དུ་ཨ་ནི་ཉན་བཅུག་ཡ་དེ། སྤུ་གུ་དང་མཉམ་དུ་ལ་བསྡད་ནས་ཉན་བཅུག་ཡ། དང་པོ་དང་པོ་དེ་ལ་ཡང་ཆོས་མཁྲེགས་པོ་དེ་འདྲའི་གསུངས་ཡོང་དུས་གོ་གི་མ་རེད། ཡིན་ན་ཡང་ཅིག་བོད་མི་རིགས་དང་ཅིག་ཨ་ནི་སྤྱི་ཡོངས་ཀྱི་མི་མང་དཀྱུས་མ་ལ་གནང་བཞག་པའི་བཀའ་སློབ་དེ་འདྲས་གཅིག་ཉན་གཉིས་ཉན་གསུམ་ཉན་དང་ག་ལེ་ག་ལེ་མགོ་ཚོས་ཀྱི་རེད། མགོ་ཚོས་སོང་ན་འདི་ལྟད་མོ་ལྟ་བའི་བཟོ་འདྲ་བོ་དང་། TED Talk ཉན་པའི་བཟོ་འདྲ་བོ་ཅིག་ཡོད་མ་རེད། པའི་གནས་ཚུལ་གསར་བ་ཨིན་ཕོར་མེ་ཊིབ་ཟེར་གྱི་འདུག་བ། པའི་གནས་ཚུལ་གསར་བ་སྤྲད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་མ་རེད། དེ་ཚོ་འདི་གས་དེ་ཡོངས་སུ་རྫོགས་པ་དེ་སེམས་ལ་ཟུག་འགྲོ་གི་རེད། སེམས་ལ་སིམ་འགྲོ་གི་རེད། སེམས་ལ་འཇུ་འགྲོ་གི་རེད། འཇུ་འགྲོ་དུས་ཙམ་པ་ལ་མི་དེ་རྗེས་མ་ཏོག་ཙམ་ལྷོད་པ་ཅིག་དང་། གཤིས་ཀ་བཟང་བ་ཅིག་དང་། བྱམས་བརྩེ་ལྡན་པ་ཅིག་ཆགས་ཡ་ལ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ལས་ལྷག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་སྔོན་མ་ནས་གསུངས་ཡོད་རེད་པ། ཅིག་ངས་འདི་གའི་ནང་ལུང་མང་པོ་དེ་འདྲའི་དྲངས་འདོད་མི་འདུག་མ་གཏོགས། ཅིག་གི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་བྱས་ནས་དཔེ་ད་གསུང་གི་མཛད་པ་དེ་ད་མཆོག་ཏུ་གྱུར་པ་ཡིན་པ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་སྤུ་གུ་དང་མཉམ་དུ་ལ་གསན་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ད། ཧ་ཅང་གི་གལ་ཆེན་པོ་རེད། ད་དེ་ལས་གལ་ཆེ་བ་ཅིག་ད་ཁྱོན་ནས་ཡོད་མ་རེད། དེ་ང་ཚོའི་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཏོག་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་མཚམས་མཚམས་ད་ང་ཚོ་ནམ་རྒྱུན་ཚང་མས་ཤེས་ཀྱི་རེད་པ། དུས་འཁོར་དབང་ཆེན་འདྲ་ཅིག་ཞུ་ག་ཕྱིན་པ་ཡིན་ནའི་མི་མང་པོ་འཛོམས། ཨ་ནི་སོ་སོ་སོ་གི་བཀའ་སློབ་དེ་མ་ཉན་པ་བྱས་ནས་ནི་ཇ་འདྲ་འཐུང་སྐད་ཆ་བཤད། ད་སྒྲ་དེ་ཐོས་སོང་ན་ད་དེ་བག་ཆགས་བཞག་གི་ཡོད་རེད་བསམ་ཡ་གི་བསམ་བློ་ཅིག་ཡོད་རེད་པ། ད་དེ་ཏོག་ཙམ་རྙིང་པ་ཆགས་མི་འདུག་བས། དེ་ཏོག་ཙམ་འགྲིག་གི་མི་འདུག་ག་ད་ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ད་ཡུ་ཊུབ་ནང་ལོགས་ལ་མང་པོ་འདུག་ག་ནི་ང་རང་ཚོས་ སྐྱབས་མགོན་རིན་པོ་ཆེ་གི་ཡུ་ཊུབ་ནང་ལ་སབ་སི་ཀ་རའིབ་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ག་འདྲས་ཅིག་གནང་པ་ཡིན་ནའི་དེ་ནང་ལ་སོ་སོ་སླེབས་ཀྱི་རེད་པ། སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་ཕྲུ་གུ་དང་མཉམ་དུ་ལ་ད་དེང་སང་ཁྱོད་རང་ནུབ་ཕྱོགས་ཁག་ལ་ཡིན་ན་ཊི་ཝི་བོག་སི་དེ་འདྲ་ཡོད་རེད་པ། བརྙན་འཕྲིན་ནི་བོག་སི་དེ་འདྲ་གྱང་སྒང་ལ་སྦྱར་ནས་བཞག་ཡོད་རེད། དེའི་མཉམ་ཕྲུ་གུ་མཉམ་དུ་ལ་བསྡད་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཟིགས་ཡ་དེ་གསན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ཁྱེད་རང་ཚོ་ལོ་གསར་པའི་ནང་ལོགས་ལ་གནང་ཐུབ་ཡ་ཅིག་རེད། གནང་དགོས་ཡ་ཅིག་རེད། གནང་ན་ཕན་ཐོགས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་གསུམ་པ་དེ་ཡིན་ན་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ད་ང་རང་ཚོས་ཆོས་ཀྱི་ཞེ་ཚིག་ཡོད་པ་ཙམ་དུ་མ་ཟད་རང་ཉིད་བོད་པ་ཅིག་རེད་པ། རང་ཉིད་བོད་པ་ཅིག་རེད། བོད་པའི་གི་རིགས་སུ་སྐྱེས་པ་རེད། ད་ལྟའི་དུས་ཚོད་དེ་ལ་ད་ཡར་རྒྱས་ཆེན་པོ་ཅིག་ག་རེ་འགྲོ་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་གར་རེད། བོད་རེད། བོད་ནང་ལ་རེད། ཕྱི་རྒྱལ་ལུང་པ་ཁག་ལ་ཡོད་མཁན་བོད་པ་དེ་ཚོ། ད་སོ་སོས་རང་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། མི་རིགས་ཀྱི་བླ་སྲོག་དེ་སྐད་ཡིག་ཡིན་པ་དེ་ད་མི་ཚང་མས་ད་ངོས་འཛིན་བྱེད་ཐུབ་པའི་བཟོ་འདྲ་ཆགས་ཚར་རེད། ད་དེ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད་པ། ད་ཡིན་དུས་ད་སྐད་ཡིག་ཡར་རྒྱས་འགྲོ་ཡ་དེ་ལ་གཟའ་མཇུག་སློབ་གྲྭ་ལ་བཏང་ཐུབ་ཙམ་ཅིག་དེ་གི་ཕན་ཐོགས་ཡོད་མ་རེད། ད་སྐད་ཡིག་ཡར་རྒྱས་འགྲོ་ཡ་གི་ཐབས་ལམ་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་རེད་ཟེར་ན་ནང་དེ་རེད། ཁྱེད་རང་སྤུ་གུ་མཉམ་དུ་ལ་དུས་ཚོད་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ད། སྤུ་གུ་མཉམ་དུ་ལ་དུས་ཚོད་བཏང་ཡ་དེ་གལ་ཆེན་པོ་རེད་ཟེར་ག་ཅི་ནས་ངས་ཞུ་གི་ཡོད་ལབ་པ་ཡིན་ན། སྤུ་གུ་མཉམ་དུ་ལ་ཡ་མཉམ་དུ་ལ་བསྡད། སྐད་ཆ། ཁྱེད་རང་ཚོ་ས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 ོ་དགོངས་པ་ཅིག་བཞེས་དང་། ཉི་མ་གཅིག་གི་ནང་ལོགས་ལ་ཁྱེད་རང་གི་སྤུ་གུ་མཉམ་དུ་ལ་སྐར་མ་ག་ཚོད་བཏང་གི་ཡོད། ད་ཁ་ལག་ཟ་དུས་འདུག་ཟ་བསྡད་ཡོད་རེད། གཅིག་དེ་གི་ཁ་པར་འགུལ་བསྡད་ཡོད་རེད། དེ་ལ་དུས་ཚོད་བཏང་ཟེར་གི་མ་རེད་ད། ད་ག་རེ་ཟེར་བ་རེད། གདོང་ཁ་སྤྲོད་བྱས་ནས་བསྡད། ཁྱོས་སྐད་ཆ་བཤད་པ་དེ་སྤུ་གུས་གོ། སྤུ་གུས་སྐད་ཆ་བཤད་པ་དེ་ཁྱེད་རང་གིས་གོ། དེ་འདྲའི་བྱས་ནས་ཕན་ཚུན་ཨ་ནི་གླེང་མོལ་གནང་བྱས་ནས་བཀའ་མོལ་གནང་བྱས་ནས་ཉི་མ་གཅིག་ལ་ཡ་སྐར་མ་ག་ཚོད་བཞུགས་ཀྱི་ཡོད། དེའི་གི་ཐོག་ནས་ཁྱེད་རང་གི་ད་སྡོམ་ཆེན་པོ་ཅིག་དེ་ནང་འགྲོ་གི་རེད། དེ་འདྲ་ཡིན་ཙང་ངས་ང་རང་མཐོང་སྣང་ལ་རེད། ད་ང་ཚོས་གོ་བ་མ་རེད། ང་རང་མཐོང་བ་རེད། ང་ཚོ་འདུག་སེ་བལྟ་ཡོང་དུས་ཉི་མ་གཅིག་ལ་སྐར་མ་5་10་ཨ་འདྲ་ལྷག་ཕ་མ་དང་སྤུ་གུ་གཉིས་བར་དུ་དེ་ལ་སྐད་ཆ་བཤད་བྱས་ནས་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་ཚོར་སོང་། སྤུ་གུ་ཁོ་རང་ཁོ་རང་བྲེལ་བ་རེད་ཅིག་འགུལ་བསྡད་ཡོད་རེད། ཕ་མ་ཁོ་རང་ཁོ་རང་བྲེལ་བ་རེད་ཅིག་འགུལ་བསྡད་ཡོད་རེད། ད་དེ་གིས་ད་ང་ཚོ་ལ་དཔེ་ཞན་ཆ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། ད་ལོ་གསར་པའི་འདི་གི་ནང་ལོགས་ལ་ཡང་ངེས་པར་དུ་སྤུ་གུ་མཉམ་དུ་ལ་ཉི་མ་གཅིག་ལ་ཡང་ཆུ་ཚོད་ཕྱེད་ཀ་ཙམ་ཅིག་ད་ངེས་པར་དུ་བཀའ་མོལ་གནང་བྱས་ནས་བཏང་གི་ཡིན་ཟེར་བྱས་ནས་ཁས་ལེན་ཅིག་གནང་ཐུབ་ས་རེད་པས། ད་སྤུ་གུ་མཉམ་དུ་ལ་བཀའ་མོལ་གནང་བྱས་ནས་བཞུགས་ཡོང་དུས་ཁྱེད་རང་གི་ནང་དང་ཕ་ཡུལ་གྱི་ལོ་རྒྱུས། བོད་ཀྱི་ལོ་རྒྱུས། ཁྱེད་རང་ཚོ་གིས་ད་རྒྱ་གར་ནས་ཡོང་པ་ཡིན་ན་རྒྱ་གར་ནས་ལ་དཀའ་ལས་ག་འདྲ་བྱས་ནས་བརྒྱབ་ཡོད་པ། བོད་ནང་ལོགས་ལ་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་པ། དེ་གའི་གི་ལོ་རྒྱུས་དང་སྦྱར་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་འདྲ་ཅིག་ཡིན་པ་སོ་སོས་གི་ག་ཚོད་ཤིང་ཤིང་ཅིག་ག་ཚོད་ཐུབ་ཐུབ་ཅིག་སྤུ་གུ་ལ་ངོ་སྤྲོད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་དཔེར་ན་ཆ་བཞག་ན་ངའི་གི་ཨ་ཕ། ངའི་གི་ཨ་ཕ་ཡི་གེ་ཀ་ཁ་ག་ང་ཁོ་རང་ཤེས་ཀྱི་མ་རེད། ཡིན་ན་ཡང་ང་ཆུང་ཆུང་སྐབས་ལ་ཁ་ལག་ཟ་ནས་བསྡད་ཡོང་དུས་མཉམ་དུ་བསྡད་དགོང་དག་དེ་ལ་སྐད་ཆ་བཤད་ནས་བསྡད་ཡོང་དུས། ཁོ་རང་གིས་ག་ཚོད་ཐུབ་ཐུབ་ཀྱིས་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་དེ་འདྲས་གསུང་གནང་གི་རེད། དེང་སང་དུ་ཁོ་ལྟ་ཡོང་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་དེ་གས་དེ་ཁ་ཤས་ཁ་ཤས་ཅིག་ད་ནོར་བསྡད་ཤག་ཁོ་རང་། ཡིན་ན་ཡང་ད་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་ང་ལ་ཕར་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ། ཨ་ནི་ཆོས་ལ་ཞག་རྩི་ཡོད་ཡ། ད་ག་ནང་བཞིན་གྱི་ཅིག་གི་མི་བཟང་པོ་ཅིག་ཨེ་ཡོང་མ་ཡོང་ལྟ་ནས། ཁོ་རང་གིས་མ་ཤེས་ན་ཡང་སྒྲུང་དེ་འདྲའི་གསར་པ་ཅིག་བཟོས་ཨེ་ཐུབ་མ་ཐུབ་ལྟ་ནས། ད་ང་ཚོས་སྒྲུང་དེ་གས་འདི་ནས་བཤད་བསྡད་ན་དུས་ཚོད་མང་པོ་ཟ་འགྲོ་ས་རེད་མ་གཏོགས། གང་ལྟར་ཨ་འདྲས་ཅིག་གསུངས་བསྡད་ཀྱི་རེད། དེའི་གི་བག་ཆགས་འདྲ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བཞག་ཤག་དེ་ཡིན་ཙང་ཕ་མ་དེ་ཚོ་གི་ངོས་ནས་སོ་སོའི་སྤུ་གུ་ལ་སོ་སོའི་གི་མི་ཚང་། སོ་སོའི་གི་ཕ་ཡུལ། སོ་སོའི་གི་ཕ་ནི་བོད་རྒྱལ་ཁབ། རྒྱལ་བ་རིན་པོ་ཆེ། བླ་མ་ཁག་གི་རྣམ་ཐར་དེ་གས་དེ་སྤུ་གུ་གི་ཅིག་ག་རེ་ཟེར་དགོས་རེད། ཨ་མཆོག་ནང་ལོགས་ལ་བཅུག་ཡ་དང་། སྤུ་གུ་མཉམ་དུ་ལ་བཀའ་མོལ་གནང་བྱས་ནས་བཞུགས་ཡ་དང་། ཨ་ནི་དེ་ལས་ཀྱང་གལ་ཆེ་བ་གཅིག་ལ་ཡ་སྤུ་གུ་ལ་ཡ་ཅིག་གི་སྒྲུང་བོད་སྐད་ཀྱི་ནང་ལོགས་ལ་ཡ་སྒྲུང་བཤད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེའི་སྒང་ལ་ཡང་སྤུ་གུ་ལ་སྒྲུང་བཤད་བཅུག་ནས་སྤུ་གུ་གི་སྒྲུང་ཉན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དེ་ཁྱེད་རྣམ་པ་ཚོས་ཀྱི་ཉི་མ་རེ་ལ་ཡང་སྐར་མ་20 30་ཅིག་ངེས་པར་དུ་ཨ་ནི་གནང་བ་ཡིན་ན་ཏན་ཏན་རང་ཁོར་ཡུག་འགྱུར་བ་ཅིག་འགྲོ་གི་རེད། ང་ཚོ་བོད་པའི་གི་ཁོར་ཡུག་དང་རིག་གཞུང་ཟེར་ཡ་དེ་འགྱུར་བ་འགྲོ་ཟེར་དུས་ཙམ་པ་ལ་རྡོག་རྡོག་ཅིག་འགྲོ་ཡ་མི་འདུག་ཨ། ང་ཚོ་མི་ཚང་གཅིག་གི་ནང་ལོགས་ལ་གཅིག་བྱས། ཨ་ནི་མི་ཚང་གཞན་པ་དེ་ནང་གཅིག་བྱས། ཨ་ནི་10་བྱས། 20་བྱས། 100་བྱས། 200་བྱས། སྟོང་ཕྲག་བྱས། ཁྲི་བྱས། ཨ་ནི་འདུག་སེ་བྱས་ནས་འོ་ན་མི་ཚང་དེ་བོད་རྒྱལ་ཁབ་ཟེར་ཡ་དེ་དང་བོད་མི་རིགས་དེ་ཧྲག་ཐག་ཐག་ཆགས་ཀྱི་འདུག་བ། དེ་ཡིན་ཙང་ཁྱེད་རང་གི་སྤུ་གུ་མཉམ་དུ་ལ་ཡ་དུས་ཚོད་བཏང་བྱས་ནས་སྒྲུང་བཤད་ཡ། ལོ་རྒྱུས་བཤད་ཡ། སྤུ་གུ་གི་སྒྲུང་ཉན་ཡ། ཨ་འདྲས་ཅིག་ངེས་པར་དུ་ཉི་མ་རེ་ལ་ཡ་སྐར་མ་20 30་ཅིག་གནང་ཐུབ་ཡ་གི་ཨ་ནི་ཁས་ལེན་གནང་རོགས་གནང་། འོ་དེ་ད་གསུམ་དེ། དང་པོ། ཨ་ནི་ག་རེ་ཞུ་དགོས་རེད་པ་ནི། ཨ་ནི་སྤུ་གུ་མཉམ་དུ་ལ་ཡར་སྤུ་གུ་མཉམ་དུ་ལ་ཞོགས་ཀས་ཡར་ལངས་ཕྱག་འཚལ་ཡ་ཡོན་ཆབ་ཕུལ་ཡ་ཞལ་འདོན་སྐྱོར་ནས་ཞལ་འདོན་རྒྱུན་རིང་པོ་སྐྱོར་ཡ་ཡོད་མ་རེད། ཐང་ཆད་འགྲོ་གི་རེད། ཡང་མིན་ན་སྐར་མ་3་4་5་ཨ་འདྲས་ཅིག་མ་གཏོགས་མེད་ནའི་འགྲིག་གི་ཡོད་རེད། ཨ་འདྲས་ཅིག་སྐྱོར་གནང་ཡ་གི་ཁས་ལེན་གནང་རོགས་གནང་། གཉིས་པ་དེ་ཡིན་པ་ཡིན་ན་སྤུ་གུ་མཉམ་དུ་ལ་བསྡད་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་རྒྱལ་བ་རིན་པོ་ཆེ་གིས་མཚོན་པའི་བླ་མ་ཁག་གི་བཀའ་སློབ་དེ་འདྲའི་ཉན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དེ་ཡིན་ཙང་དེ་གནང་རོགས་གནང་། གསུམ་པ་དེ་སྤུ་གུ་ལ་ཡ་སྒྲུང་བཤད་ཡ། སྤུ་གུ་གི་སྒྲུང་ཉན་ཡ། སྤུ་གུ་མཉམ་དུ་ལ་ད་སྐད་ཆ་བཤད་ནས་དུས་ཚོད་བཏང་ཡ་དེ་ཞེ་པོ་རྩ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་ཞུ་དགོས་དེ་ལ་ཕ་མ་རང་ཉིད་ཀྱི་ངོས་ནས་གནང་དགོས་ཡ་དེ་གསུམ་ཅིག་ངས་མགྱོགས་པོ་མགྱོགས་པོ་བྱས་ནས་ཞུ་གི་ཡིན་ད། མང་དྲགས་དུས་ཚོད། ད་ང་ཚོས་སྤུ་གུ་ལ་སློབ་སྦྱོང་བྱེད་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་བྱས་ནས་ལབ་ཀྱི་རེད་བ། ཡིན་ན་ཡང་ད་སྐད་ཆ་དྲང་པོ་བཤད་པ་ཡིན་ན་ཐོག་མ་སོ་སོའི་ངོས་ནས་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། རེད་བ། དེ་འདྲ་ཡིན་ཙང་ད་སོ་སོའི་ངོས་ནས་གནང་དགོས་ཡ་འདྲ་པོ་གཅིག་ལ་ཡ། གལ་ཆེན་པོ་གཅིག་དེ་རེད། དང་པོ་དེ། སོ་སོའི་གི་སྤྱོད་པ་དེ་ཡག་པོ་བསྟན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྤུ་གུའི་མདུན་དེ་ལ་ཡ། ཆང་ཨ་རག་ཐ་མག་ཚད་མེད་འཐེན་བྱས་ནས་ཆང་ཨ་རག་ཚད་མེད་འཐུང་། ཐ་མག་དང་དེ་འདྲས་དེ་རྦད་དེ་ཚད་མེད་ཨ་ནི་འཐེན། སྤུ་གུ་གི་མིག་གི་མདུན་ལ་ཡ། ད་ཅིག་ག་རེ་ཟེར་དགོས་རེད། མ་རབས་དང་ཐ་ཤལ་གྱི་སྤྱོད་པ་ཅིག་རེད་བ། འོ་འདི་ད་མ་བསྟན་པ་ཡིན་ན་ཡག་པོ་རེད་ཤག་བསམ། ང་འདི་ཚོར་གྱི་ཡོད། ད་ང་ཚོའི་ཚོགས་པ་ཁག་གི་ཅིག་སྐྱིད་སྡུག་ཁག་དང་ཨ་འདྲས་ཅིག་གི་ཚོགས་འདུ་ག་རེ་ཟེར་དགོས་རེད། འཛོམས་འཛོམས་དང་སྤྲོ་སྐྱིད་དེ་འདྲས་བཏང་ཡོང་དུས་ཁ་ཤས་ཀྱིས་ཚད་མེད་འཐུང་ཚད་མེད་འཐེན་བྱས་ནས་བསྡད། དེའི་གི་ཁོར་ཡུག་དང་རྣམ་པ་དེ་སྤུ་གུ་གིས་མཐོང་། ཨ་ནི་སྤུ་གུ་དེ་རྗེས་མ་ད་ག་རང་བྱས་བསྡད་མཁན་ཅིག་ང་ཚོ་ཆགས་ཀྱི་འདུག་བ། ད་ང་ཚོ་དེའི་ཁོར་ཡུག་ནང་ལོགས་ལ་གཅིག་པ་གཅིག་རྐྱང་རེད། ཕ་མ་ཏོག་ཙམ་ཁྱད་མཚར་འདྲ་བོ་བྱས་བསྡད་མཁན་དེ་ཚོ་སྤུ་གུ་དེ་ཚོ་ཡང་ད་ག་རང་ཆགས་བསྡད་མཁན། ཕ་མ་བཟང་པོ་འདྲ་བོ་ཅིག་དང་ཁོར་ཡུག་བཟང་པོ་ཅིག་ནང་ལ་འཚར་ལོངས་བྱུང་མཁན་སྤུ་གུ་ཡང་བཟང་པོ་འདྲ་བོ་ཅིག་ཕ་མ་དེབ་ཀློག་བསྡད་མཁན་དེ་སྤུ་གུ་དེ་ཡང་རྗེས་མ་དེབ་ཀློག་བསྡད་མཁན་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཨ་ནི་སྤུ་གུ་གི་མདུན་ལ་ཡང་རྣམ་པ་ཡག་པོ་ཅིག་སྟོན་ཡག་གི་ཆེད་དུ་ཨ་ནི་ད་སོ་སོའི་ངོས་ནས་ཟ་དང་ཟོ་ལ་ག་རེ་བྱེད་མ་བྱེད་སོ་སོའི་འདོད་པ་རེད་དེ། སྤུ་གུ་དང་གཞོན་རབས་པའི་མདུན་ལ་ཡང་མི་རྒན་རབས་པ་དེ་གས་དེ་གི་སྤྱོད་པ་ཁྱད་མཚར་དེ་འདྲ་སྟོན་ཡ་དེ་ལ་ཨ་ནི་འཛེམ་ཟོན་གནང་ཡ་དེ་ཐུགས་གལ་ཆེན་པོ་གཅིག་རེད་ཤག་ད་གཉིས་པ་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ། ད་སོ་སོའི་ངོས་ནས་རེད་ད། སོ་སོའི་ངོས་ནས་ག་རེ་ཞུ་དགོས་རེད་བས། བོད་ཡིག་སྦྱང་ཡ། སོ་སོའི་ངོས་ནས་ནང་ཆོས་སྦྱང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་སོ་སོའི་ངོས་ནས་བྱེད་ཐུབ་ཡ་ཅིག་རེད། སྤུ་གུ་ལ་བོད་ཡིག་སྦྱང་བོད་ཡིག་སྦྱང་ཟེར་བྱས་ནས་ལབ། སོ་སོས་བོད་ཡིག་ཅིག་མ་སྦྱངས་པ་ཡིན་ན་དེ་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། སྤུ་གུ་ལ་བོད་སྐད་ལྟད་མོ་ལྟ། བོད་སྐད་ལྟ། བོད་སྐད་རྒྱབ་ཟེར་ནས་ལབ། སོ་སོས་ཀྱི་ཆེད་ནས་མ་རྒྱབ་པ་ཡིན་ན་དེ་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སོ་སོའི་ངོས་ནས་ནང་ཆོས་སྦྱང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོའི་ངོས་ནས་བོད་ཡིག་སྦྱང་གནང་ཡ་དེ། ད་ང་ཏོག་ཙམ་ཅིག་བོད་སྐད་ནི་ཤེས་ཀྱི་ཡོད་ཟེར་མ་ལབ་མ་བསྡད་པ་བྱས་ནས། རྦད་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲའི་རྦད་དེ་མཐོ་པོ་ཕེབས་ཚར་བ་རེད་དེ། ད་དུང་ཡིན་ན་ཡང་རྦད་དེ་ཅིག་ག་རེ་ཟེར་རེད། ད་རྦད་དེ་ཉེ་ཆར་གསུང་ཆོས་གནང་བཞག་པ་ཕལ་མོ་ཆེ་གི་ནང་ལོགས་ལ་ཨ་ནི་དབུ་མ་འཇུག་པའི་རང་འགྲེལ་ག་དུས་ཡིན་ནའི་ངས་ཀློག་བསྡད་ཀྱི་ཡོད་ཟེར་ནས་སྐུ་མདུན་གསུང་གི་འདུག་འདི་ངས་ཙ་ན། ང་ཚོ་ལ་བསླབ་བྱ་ཞིག་སྤྲད་ཀྱི་ཡོད་རེད་བསམ་གྱི། དགུང་ལོ་འདི་འདྲས་ཀྱི་མཐོ་པོ་ཕེབས་ཚར་ནས་ད་དུང་ང་སྦྱང་གི་ཡོད། དེབ་ཀློག་གི་ཡོད། སྦྱང་གི་ཡོད། དེ་གསུང་གི་ཡོད་དེ་ང་ཚོ་ལ་ཏན་ཏན་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་ལོ་30 40 50ཟེར་བ་སླེབས་ཚར་དུས་ད་ཡིན་ན་སྦྱང་ཡ་འདི་ད་ཐང་ཆད་ཚར་རེད། ད་རྒན་འཁོགས་ཆགས་ཚར་རེད་མདོག་མདོག་བྱེད་ཀྱི་འདུག་བ། དེ་འདྲས་མ་རེད། རེད་བ། སོ་སོའི་ངོས་ནས་ནང་ཆོས་ག་ཚོད་ཐུབ་ཐུབ་སྦྱང་ཨ་ཐུབ། ད་དེང་སང་དེ་འདྲའི་སྦྱང་མཁན་མང་པོ་འདུག་རེད་བ། ཨ་ནི་སོ་སོའི་ངོས་ནས་བོད་ཡིག་སྦྱང་ཡ། ད་ངས་ད་བོད་ཡིག་ཏོག་ཙམ་ཤེས་ཀྱི་ཡོད། སྤུ་གུ་ལ་བོད་ཡིག་སྦྱང་བོད་ཡིག་སྦྱང་ལབ་པས་ཀྱང་སོ་སོས་ཀྱི་བོད་ཡིག་ཆེད་ནས་མ་སྦྱངས་པ་ཡིན་ན་འགྲིག་གི་ཡོད་མ་རེད། སོ་སོའི་ངོས་ནས་བོད་ཡིག་སྦྱང་དང་། སོ་སོའི་ངོས་ནས་ཡང་བོད་ཡིག་སྦྱང་དང་སྤུ་གུ་ལ་ཡང་ཤུགས་རྐྱེན་ཏན་ཏན་སྟེར་གྱི་རེད། སོ་སོའི་ངོས་ནས་སློབ་སྦྱོང་ཅི་ཡང་མ་བྱས། ཨ་ནི་ད་ག་སེ་བི་ཅར་འདྲ་བོ་ཞིག་མགོ་འཁོར་ནས་བསྡད་པ་ཡིན་ན་ཨ་ནི་སྤུ་གུ་ལ་ཡང་མིག་དཔེ་རྩ་བ་ཉིད་ནས་སྟོན་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་ནང་ཆོས་སྦྱང་ཡ། སོ་སོའི་ངོས་ནས་བོད་ཡིག་སྦྱང་ཡ། སོ་སོའི་ངོས་ནས་གློག་བརྙན་འདི་བརྙན་འཕྲིན་གྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་འདྲའི་བལྟས་དང་སྤུ་གུ་ལ་ཏན་ཏན་རང་གི་ཤུགས་རྐྱེན་ཞིག་སྤྲད་ཀྱི་རེད། དེ་འདྲ་ཡིན་ཙང་དེ་སོ་སོའི་ངོས་ནས་གནང་ཡ་དེ་གཅིག་རེད། གཉིས་པ་དེ་བྱས། ད་གསུམ་པ་དེ་ཨ་ནི་ངས་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་ཡོད། ང་ཅིག་ཡང་འཐབ་རྩོད་པ་དེ་འདྲ་མ་རེད། ཡིན་ན་ཡང་ངའི་ངོས་ནས་གལ་ཆེན་པོ་གཅིག་ག་རེ་མཐོང་གི་ཡོད་ལབ་ན། སོ་སོའི་ངོས་ནས་ལོ་རྒྱུས་དང་དེ་འདྲས་ལ་ཐུགས་སྣང་གནང་ཡ། བོད་པའི་ལོ་རྒྱུས་ཨ་འདྲས་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། སོ་སོའི་གི་བོད་པའི་ལོ་རྒྱུས་ཕྲན་བུ་ཅིག་དཔེར་ན་ཆ་བཞག་ན། ཨ་ནི་ཁྱེད་རང་ད་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ཁྱེད་རང་ཕ་ཡུལ་ག་བ་ནས་ཡིན་པ། ཨ་ནི་གཞིས་ཀ་རྩེ་འདྲ་པོ་ཅིག་ཡིན་པ་ཡིན་ན། ལྷ་ས་འདྲ་ཅིག་ཡང་མིན་ན་ལི་ཐང་འདྲ་ཅིག་ག་རེ་ཡིན་ན་ཡིན་ནས། ཨ་ནི་སོ་སོའི་གི་ཕ་ཡུལ་དེ་ག་བ་ནས་ཡིན་པ། སོ་སོའི་ཕ་ཡུལ་གི་ལོ་རྒྱུས། སོ་སོའི་ཕ་ཡུལ་ལ་རྒྱ་མིའི་གི་གདུག་རྩུབ་ག་འདྲས་བཏང་ཡོད་པའི་ལོ་རྒྱུས་ དེ་གས་དེ་སོ་སོས་ཀྱི་མ་ཤེས་ན་སོ་སོའི་གི་རྒན་པ། སྤོ་སྤོ་རྨོ་མོ་ཡིན་ནའི་འདྲ་འདུག་པཱ་ལགས་ཨ་མ་ལགས་ཡིན་ནའི་འདྲ་འདུག་ཨ་ནེ་དང་ཨ་ཁུ་དང་སུ་ལ་ཡིན་ནའི་སྐད་ཆ་དྲིས་ཡ། དེ་ཤེས་ནས་ཨ་ནི་ཕ་གིའི་ཕྲུ་གུ་ལ་ཡང་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཡིན་ཙང་དང་པོ་སོ་སོ་གིས་ཤེས་དགོས་རེད་པ། ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་སོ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 འི་རྒྱ་མི་བོད་ལ་ག་དུས་སླེབས་ཡོད་མེད་ཧ་མ་གོ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ག་དུས་ཕེབས་ཡོད་མེད་ཧ་མ་གོ། ཅིག་དེ་འདྲའི་གི་གནས་ཚུལ་འདྲ་པོ་ཅིག་གི་གནས་སྟངས་དེ་འདྲའི་གི་ཐབས་སྐྱོ་བོ་ཅིག་བྱུང་སོང་ན་ད་ཕྲུ་གུ་ལ་མར་བསླབ་ཡ་ཅིག་ད་སེམས་ཐག་རེད་པ། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་ལོ་རྒྱུས་ཏོག་ཙམ་ཞིག་ཤེས་ཡ་ལ་ཐུགས་སྣང་གནང་ཐུབ་ན་ཡག་པོ་འདུག་བསམ་འདུག་ད་དེང་སང་དུས་ཚོད་ལ་ལོ་རྒྱུས་སྦྱངས་པ་ཡིན་ན་དེབ་ཀློག་དགོས་ཀྱི་མ་རེད། ལོ་རྒྱུས་སྒང་ལ་ཕར་ངོ་སྤྲོད་བྱེད་བཞག་ཆོག་གི་བརྙན་འཕྲིན་ག་ཚོད་ལྟ་ལྟ་རེད། སྒྲ་ག་ཚོད་ཉན་ཉན་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲས་ལ་ཐུགས་སྣང་གནང་། མི་གིས་བཀའ་མོལ་གནང་བཞག་རྒྱུ་དེ་འདྲས་ལ་ཐུགས་སྣང་གནང་ནས་ལོ་རྒྱུས་ཀྱི་ཐད་ལ་ཐུགས་སྣང་ཅིག་ཏོག་ཙམ་གནང་དགོས་ཡ་དེ་ངས་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་བྱས་ནས་ལབ་པ་ཡིན་ན་ད་ང་ཚོ་འདི་མ་རེད་བ། ག་རེ་ཟེར་དགོས་རེད། སོ་སོའི་མི་ཚེ་འཁྱོལ་ཡ་སོ་སོ་སྐྱིད་པོ་ཅིག་ཡོང་ཡ་གི་གནས་སྟངས་གཅིག་པོ་མ་རེད། ང་རང་ཚོ་མི་རིགས་དེ་འཐབ་རྩོད་ཀྱི་མི་རིགས་ཅིག་རེད། དེ་འདྲ་ཡིན་ཙང་ནམ་ཅིག་ག་རེ་ཟེར་དགོས་རེད། ཇི་སྲིད་ད་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་ཚང་མ་ལ་འཐབ་རྩོད་པ་རེད། དེ་འདྲ་ཡིན་ཙང་འཐབ་རྩོད་པ་ཟེར་མཁན་དེ་ཡང་ཅིག་སྡེ་ཚན་འདྲ་པོ་ཅིག་ཡོད་པ་ཚོགས་པ་འདྲ་པོ་ཅིག་བསྐོས་ཁོ་ཚོ་འཐབ་རྩོད་པ་རེད་ཟེར་ནས་མ་ཡིན་པ། ང་ཚོ་མི་ཚང་མ་ལ་འཐབ་རྩོད་པ་ཡིན་པ་ཡིན་ཚུལ་ཡིན་དུས་ད་འཐབ་རྩོད་བྱེད་ཡག་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན་སོ་སོའི་ངོས་ནས་ལོ་རྒྱུས་ལ་དོ་སྣང་བྱེད། ཕྲུ་གུ་ལ་ལོ་རྒྱུས་དེ་གས་དེ་ངོ་སྤྲོད་བྱེད་ཡ། སོ་སོའི་ངོས་ནས་བོད་ཡིག་དང་ནང་ཆོས་དེ་གས་ལ་ཐུགས་སྣང་གནང་། ཨ་ནི་ཕྲུ་གུ་ལ་ཡ་ཨ་ནི་དེ་གས་དེ་བརྒྱུད་སྤེལ་གནང་ཡ་དེ་ངའི་ངོས་ནས་བཤད་ན་འཐབ་རྩོད་ཨང་དང་པོ་དེ་འདི་རེད་བསམ་གི། ད་ཕྱི་ལོགས་ལ་སྐད་རྒྱག་པ་ག་འགྲོ་ཡ་དང་སྐད་འབོད་བྱེད་ཡ་ངོ་རྒོལ་བྱེད་ཡ་དེ་ཚོ་སྤྲད་དེ་འཐབ་རྩོད་ཀྱི་རིམ་པ་འདྲ་པོ་དེ་ཡིན་ན་རིམ་པ་གཉིས་པ་དང་གསུམ་པ་དེ་ང་ལ་ཚུད་ཀྱི་ཡོད་རེད། རིམ་པ་དང་པོ་དེ་སོ་སོའི་ལོ་རྒྱུས་ལ་དོ་སྣང་བྱེད། སོ་སོའི་སྐད་ཡིག་ལ་དོ་སྣང་བྱེད། སོ་སོའི་རིག་གཞུང་ལ་དོ་སྣང་བྱེད་ཡ་དེ་ད་འཐབ་རྩོད་ཨང་དང་པོ་དེ་འདི་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ད་ང་རང་ཚོའི་ཕ་མ་ཚོའི་ངོས་ནས་ཡང་གནང་ཐུབ་ཡ་ད་གསུམ་འདྲ་ཅིག་འདུག་ག་འོ་དེ་གས་དེ་ཐུགས་སྣང་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟའི་ལོ་གསར་པ་འདི་ཡི་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚོས་དེ་འདྲའི་སྒང་ལ་ཐུགས་སྣང་གནང་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་བྱས་ནས་འོ་དེ་ཞུས་པ་ཡིན། ད་དེ་དེ་རིང་འདི་ཞུ་ཡ་དེ་ཨ་ནི་གྲ་སྒྲིག་གང་ཡང་མེད་པ་བྱས། ཁ་སང་ནས་ང་ཡང་མངགས་བྱུང་། ཡིན་ནའི་ཅིག་སློབ་ཚན་བཟོ་ཡ་འདྲ་པོ་དང་ང་རང་ཅིག་བྲིས་དགོས་ཡ་དེ་འདྲའི་ཁ་ཤས་ཅིག་ཡོད། དེ་ཚོ་གི་བྲེལ་བ་ཞེ་པོ་ཆགས་སོང་། ཨ་ནི་དེ་རིང་དེ་འདྲའི་ཅིག་ག་འདྲས་ཅིག་བཤད་དགོས་ན་བསམ་ནས་དེ་རིང་ཞོགས་ཀས་ང་ད་ང་ཚོ་རྒྱ་གར་ལ་ནི་ཞོགས་ཀས་རེད་པ། ཞོགས་ཀས་སྔ་པོ་དེ་ཅིག་གོམ་པ་རྒྱག་གར་འགྲོ་དུས་ཙམ་པ་ལ་ཨ་ནི་གོམ་པ་རྒྱག་གི་རྒྱག་གི་ཨ་ནི་བསམ་བློ་ཞིག་འཁོར་སོང་། ཨ་ནི་དེ་འདྲའི་དོན་ཚན་གསུམ་བཞི་ཞིག་སྒང་ལ་བཤད་ན་ཡག་པོ་མེད་འགྲོ་བསམ་བྱས་ནས་ཨ་ནི་ཐད་ཀར་གྲ་སྒྲིག་ཧ་ལམ་མེད་པའི་ཐོག་ནས་མ་ཅིག་ཐོ་ཆུང་ཟེར་ནའི་འདྲ་འདུག་སོ་སོ་བཅོས་མ་མ་ཡིན་པའི་ཐོག་ནས་ཞུས་པ་ཡིན་ཙང་གཅིག་བྱས་ན་དེ་ཡང་བཟོས་བཞག་རྒྱུ་མ་ཡིན་ཙང་ཏོག་ཙམ་ཐུགས་ཕན་གསོས་པ་ཡོད་འགྲོ། ཡང་མེད་ན་གཅིག་བྱས་ན་ཅིག་གྲ་སྒྲིག་ཡག་པོ་བྱས་མེད་པ་ཡིན་ཙང་ཐུགས་ཕན་མ་གསོས་པ་ཡང་ཡོང་སྲིད་པ་རེད་དེ། གང་ལྟར་ད་ངས་ངོ་སྤྲོད་བིད་ཅིག་འོ་ཐུགས་ཆེ་ནས་ཞུས་པ་ཡིན། གང་ལྟར་ད་ལོ་གསར་པ་འདིའི་ནང་ལོགས་ལ་ཡིན་ན་ཁྱེད་རྣམ་པ་ད་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨ་ནི་སོ་སོའི་ངོས་ནས་ད་མི་རེ་ངོ་རེ་གི་ངོས་ནས་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་ཡག་གི་བྱ་བ་ག་འདྲ་ག་འདྲ་སྒྲུབ་ཐུབ་ས་རེད། དེ་འདྲས་ལ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་རྒྱུ་དང་། ད་ལྟ་ང་ཚོ་ཨ་འདྲས་བྱས་ནས་ཧྲ་ཐག་ཐག་ཅིག་ག་རེ་ཟེར་དགོས་རེད། ཞོགས་ཇ་ཞིམ་པོ་ཅིག་གཏོང་། ཨ་ནི་ཁ་པར་རྫིག་པོ་ཅིག་ཉར། སྐད་ཆ་བཤད། མི་གཞན་པ་སྐྱབས་བཅོལ་བ་དང་རང་བཙན་ཡོད་མཁན་གྱི་མི་དེ་ཚོ་གྲས་རྦད་དེ་སྐྱོ་པོ་ཆགས། སྤྲང་པོ་ཆགས། ཟ་རྒྱུ་མེད་འཐུང་རྒྱུ་མེད། སྲང་ལམ་པ་ཙ་ལ་ཉལ་ནས་འགྲོ་དགོས་ཡ། ཉི་མ་གཅིག་ལ་ཡ་དུས་གཅིག་གི་ཁ་ལག་མ་གཏོགས་མེད། དེ་འདྲའི་བྱས་ནས་ཁ་ཤས་ལྟོགས་ཤི་ཐེབས་བསྡད་ཡ་གི་དུས་ཚོད་འདི་འདྲའི་གི་ཛ་དྲག་ཅིག་སྒང་ལ་ཡ་ང་རང་ཚོ་རང་བཙན་མེད། རྒྱལ་ཁབ་མེད། ལུང་པ་མེད། རང་དབང་མེད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་། ཅིག་ཧྲ་ཐག་ཐག་འཛོམས་སྐྱིད་པོ་བྱས་ནས་བསྡད་ཡ་ཡོད་པ། ཚ་སུ་སུ་བསྡད་ཡ་ཡོད་པ། མི་ཚང་དེ་གའི་གི་ནང་ལ་ཡིན་ན་རྦད་དེ་ཞེ་པོ་ཅིག་གྲ་རྒྱས་པོ་བྱས་ནས་བསྡད་ཡ་ཡོད་པ་འདི་ཚོ་ཚང་མ་ལོ། རྦད་དེ་སུའི་བཀའ་དྲིན་རེད་ཟེར་ནས་ལབ་པ་ཡིན་ན། སོ་སོའི་འཇོན་བཞག་པ་རྩ་བ་ཉིད་ནས་མ་རེད། ད་འདི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ཉག་གཅིག་ཉག་གཅིག་བས་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཡིན་ཙང་། ད་དེའི་གི་བཀའ་དྲིན་དེ་ཡིན་ན་ག་དུས་ཡིན་ན་ཡང་ཚོར་དགོས་ཡ། སོ་སོས་ཚོ་ཕྲུ་གུ་ལ་ཡང་ངོ་སྤྲོད་བྱེད་ཡ། ཡང་མཚམས་མཚམས་ཕྲུ་གུ་གིས་དེ་གས་དེ་ད་ཅིག་ཡིན་ཤག་ཤག་འདྲ་བོ་ཅིག་སྒང་ལ་འགྲོ་སྲིད་ཀྱི་རེད་ད་ཅེས་མ་གཏོགས་ཨ། དེ་གས་དེ་ཡིན་ན་ཕྲུ་གུ་ལ་ངོ་སྤྲོད་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་ང་ཚོ་གི་ཕན་བདེ་ཐམས་ཅད་ཀྱི་འབྱུང་བའི་གཞི་རྩ་ཉག་གཅིག་པོ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནི་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་མཛད་ཁུར་ཐུགས་བསྐྱེད་དམ་བཅའ་བཞི་དེ་སྒྲུབ་ཡས་ཀྱི་ཆེད་དུ་ང་རང་ཚོའི་ངོས་ནས་ཨ་ནི་ག་རེ་ཞུ་ཐུབ་ས་རེད། དེ་འདྲས་ཀྱི་ཞུས་པ་ཡིན་ན་ཚོགས་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ཡིན། མི་རེ་ངོ་རེ་གི་བསོད་ནམས་བསགས་པ་ཡིན་ན་སྤྱི་མཐུན་གྱི་བསོད་ནམས་དེ་ཡག་པོ་ཆགས། སྤྱི་མཐུན་གྱི་བསོད་ནམས་དེ་ཡག་པོ་ཅིག་བསགས་པ་ཡིན་ན། གདུལ་བྱའི་བསོད་ནམས་ཀྱིས་ཁྱོག་ན་བླ་མ་སྐུ་ཚེ་བརྟན་པ་དེ་ ད་ཆོས་ཉིད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་སོ་སོའི་སོ་སོའི་ངོས་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་བསམ་གི། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོས་ལོ་གསར་པའི་ནང་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ།